བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་ལྔ་པའི་ཚེས་པ་6དང་། ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་14གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་ཁུལ་དུ་ཉི་མ་བཞིའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཁ་སང་ཚེས་13ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་གཙུག་ལག་སློབ་གྲྭར་ཞབས་སོར་འཁོད་འདུག། ༸གོང་ས་མཆོག་ནས་ཐེངས་འདིར་ཨོ་སི་ཀྲི་ལི་ཡར་ཉི་མ་11གི་མཛད་འཆར་ཡོད་པ་དང་། ཁ་སང་ས་ཁུལ་འདིར་མཛད་འཕྲིན་གྱི་ཉིན་དང་པོར་སིད་ནི་གཙུག་ལག་སློབ་གྲྭར་དགེ་ལས་སློབ་ཕྲུག་800མ་ཟིན་ཙམ་ཞིག་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། སྐབས་དེ་དུས་མགོན་པོ་མཆོག་ནས་དུས་རབས་20འི་ནང་ཚན་རིག་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ཀྱང་། དུས་རབས་དེ་དམག་འཁྲུག་དང་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་ཀྱང་ཆགས་བསྡད་ཡོད་པ་སོང་ཙང་། དུས་རབས་21པ་འདི་བཞིན་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བཟོ་རྒྱུར་མི་རབས་གཞོན་པ་ཚོར་འགན་དང་གོ་སྐབས་གཉིས་ཀ་ཡོད་ཅེས་ཕེབས་འདུག། ཡང་ཤེས་ཡོན་ཐོག་བཀའ་སློབ་ཕེབས་སྐབས་ང་ཚོའི་གཞི་རྩའི་ཤེས་ཡོན་ལམ་ལུགས་ཡོད་པ་དེའི་ཐོག་སེམས་བཟང་པོ་བྱ་རྒྱུ་དང་གཞན་གྱི་བདེ་སྡུག་ལ་བསམ་ཤེས་བྱ་རྒྱུ། དེ་བཞིན་གཞན་ལ་བྱམས་བརྩེའི་བསམ་པ་ཉམས་ལེན་བྱ་རྒྱུ་སོགས་གོང་འཕེལ་གཏོང་ཐབས་བྱེད་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་འདུག། དེ་རྗེས་བཀའ་འདྲི་ཁག་ཅིག་ལ་བཀའ་ལན་ཡང་སྩལ་འདུག། སིད་ནི་གཙུག་ལག་སློབ་གྲྭའི་མཛད་འཕྲིན་དེ་གྲུབ་མཚམས་ཨོ་སི་ཀྲི་ལི་ཡའི་བརྙན་འཕྲིན་གྲགས་ཅན་ABCགསར་འགྱུར་བརྙན་འཕྲིན་སོགས་བརྙན་འཕྲིན་ཚན་པ་ཁག་གཉིས་ཀྱི་ཆེད་དོན་དྲི་བར་བཀའ་ལན་ཡང་སྩལ་གནང་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡོ་རོབ་ཀྱི་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་ནང་ཕེབས་འབྱོར་གནང་འདུག། ས་གནས་བོད་མི་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་སོགས་ནས་སྲིད་སྐྱོང་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་6པའི་ཚེས་5ནས་བདུན་ཕྲག་གཉིས་ཙམ་ཞིག་གི་རིང་ལ་བྱང་ཨ་རི་དང་ཡོ་རོབ་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ད་ལན་ཡོ་རོབ་ལི་ཐུ་ཨེ་ནི་ཡའི་ནང་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་རེད་འདུག། དབྱིན་ལན་སྐུ་ཚབ་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ཀྱང་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་ཡོད་པ་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་འདུག། འབུམ་ཚོགས་ད་རིང་ནས་དབུ་འཛུགས་ཀྱིས་ཚེས་18བར་དུ་གནང་གི་འདུག། འབུམ་ཚོགས་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པས་གཙོས་པའི་རིས་མེད་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་གསལ་ཐབས་བཅས་ལ་དམིགས་ཏེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་ཡོད་པ་རེད། བོད་མདོ་སྨད་རྔ་བ་ནས་གླུ་བ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཀྱིས་ད་ལྟའི་བོད་ནང་གི་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་དེ་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ལ་བསྟོད་གླུ་སོགས་ཡོད་པའི་གླུ་གཞས་ཆེད་སྒྲིག་གསོད་རྨས་རྨ་ཁའི་ཟུག་གཟེར་ཞེས་པའི་འོད་སྡེར་འགྲེམས་སྤེལ་བྱས་པར་ལོ་2རེ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེའི་སྐོར་གསུངས་དོན་ལ། ལོ་22དང་ལོ་32བཅས་ཡིན་པའི་གླུ་བ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཀྱིས་ལོ་སྔ་མའི་ཕྱི་ཟླ་7པ་ཡས་མས་སུ་འོད་སྡེར་དེ་འགྲེམས་སྤེལ་བྱས་ནས་ཉི་མ་ཁ་ཤས་ལས་མ་སོང་བར་ཁོང་གཉིས་པོ་རྨ་ཆུ་རྫོང་ནས་འཛིན་བཟུང་གིས་ཟླ་བ་6ལྷག་གི་རིང་ལ་རྔ་བ་རྫོང་དུ་བཀག་ཉར་དང་། དེ་ནས་འདི་ལོའི་ཕྱི་ཟླ་2པའི་ནང་ལོ་2རེ་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ཁྲོན་མེན་དབྱང་བཙོན་ཁང་དུ་བསྐྱལ་ཡོད་ཚུལ་འབྲེལ་ཡོད་ནང་མི་ཚོར་ཡི་གེ་སྤྲད་ཡོད་པ་རེད་འདུག། ཡིན་ན་ཡང་ད་བར་ནང་མི་སོ་སོས་ཐེངས་གཉིས་ཙམ་ཁོང་གཉིས་ཐུག་འཕྲད་དུ་སོང་ཡོད་འདུག་ཀྱང་། མེན་དབྱང་ས་གནས་ཀྱི་འབྲེལ་ཡོད་ཚོས་ཁོང་གཉིས་དེར་མེད་ཚུལ་བརྗོད་ནས་ཐུག་འཕྲད་བྱེད་ས་མ་རག་པར་ད་ལྟའི་ཆར་ཁོང་གཉིས་ཀྱི་གནས་སྟངས་ཤེས་རྟོགས་མ་བྱུང་བར་ལྷག་འདུག། གླུ་བ་གཉིས་ཀྱི་ནང་ནས་ཕྱག་རྡོར་ལགས་ནི་2012ལོའི་ཕྱི་ཟླ་8པའི་ཚེས་10ཉིན་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་དཔའ་བོ་གཅོད་པ་ལགས་ཀྱི་ཕའི་ཕྱོགས་ནས་ཉེ་འབྲེལ་ཞིག་ཡིན་འདུག། ཡང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་བཙུགས་ནས་ད་ཆ་ལོ་1ཕྱིན་ཡོད་པ་རེད། ད་ཆ་ལས་གཞི་རིམ་པ་གཉིས་པའི་ཐོག་ལ་འགྲོ་བཞིན་པ་རེད། ལས་གཞི་འདི་ནི་གཞུང་དང་མང་ཚོགས་གཉིས་ཀས་མཉམ་རུབ་ཀྱི་ཐོག་ནས་བདེ་ཐང་གི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ལས་གཞི་ཞིག་ཆགས་བསྡད་ཀྱི་ཡོད་པ་རེད། ད་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་ལ་བགྲོ་གླེང་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོའི་བགྲོ་གླེང་གི་ལས་རིམ་ནང་ལོགས་ལ་ཡ་ད་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་གི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ད་རྩ་བའི་ལས་གཞི་འདི་འགོ་བཙུགས་བྱས་ད་ལྟ་ལོ་གཉིས་པ་འགྲོ་བཞིན་པ་རེད། ད་ལས་གཞི་འདི་ད་ལྟ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ད་ལྟ་རྒྱ་གར་གཞུང་ལ་དེབ་སྐྱེལ་ཡོད་པའི་གི་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་འཁུར་ཐོག་ནས་འདུག་ཕྱག་བསྟར་གནང་གི་ཡོད་རེད་ལ། དེ་ཡང་གཅིག་གཞུང་གཅིག་པུ་ཙམ་མ་ཡིན་པར་ཡ་སྤྱི་པ་དང་སྒེར་གཉིས་ཀ་མཉམ་རུབ་ཐོག་ནས་ཕྱག་བསྟར་གནང་བསྡད་ཀྱི་ལས་གཞི་གཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡོད་པའི་གི་ད་བོད་པ་སུ་ཡིན་ན་ཡང་ཅིག་ལས་གཞི་འདིའི་ཁོངས་ལ་ཡ་འཛུལ་ཆོག་གི་ཡོད་རེད། དེ་རིང་ང་ཚོའི་བགྲོ་གླེང་ནང་ལོགས་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་ཚེ་རྒྱལ་ལགས་དང་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་གི་འབྲེལ་ཡོད་ལས་བྱེད་ཉི་མ་མཁྱེན་བརྩེ་ལགས་གཉིས་མཉམ་ཞུགས་བྱེད་ཀྱི་ཡོད། ངས་ཁོང་རྣམ་པ་གཉིས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་ད་ས་གནས་ཁག་ཅིག་ནས་ཞལ་པར་བརྒྱུད་བྱས་ནས་ཡང་ཁོ་རང་ཚོའི་གི་དཀའ་ངལ་དང་དེ་འདྲས་ཅིག་མཉམ་ཞུགས་བྱེད་མཁན་ཡིན་འདུག་མཉམ་དུ་ཡོད་ཞུ་ཡ་ཡིན། ངས་དང་པོ་ཐོག་མ་དེ་ལ་ཡ་ད་ལྟ་ཚེ་རྒྱལ་ལགས་ལ་ཡ་ད་ད་རིང་གི་ལས་གཞི་འདིའི་གི་ཅིག་དམིགས་ཡུལ་དང་ངོ་བོ་འདྲ་ཅིག་ག་འདྲ་འདྲ་ཅིག་ཡིན་པ་དེ་ཅིག་ང་ཚོ་ད་ལྟ་གི་གཟིགས་མོ་བ་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ་རྣམ་རྒྱལ་ལགས། ད་ལྟ་གསུང་བ་གཞིར་བཟུང་རེད། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་མང་པོ་ཅིག་ཡོད་པའི་ནང་ནས་ཀྱི་ལས་གཞི་གལ་ཆེན་པོའི་ནང་ནས་ཆེས་ཅིག་བརྩིས་གནང་བྱས་ཅིག་འདུག་སེ་རེད། ཨ་ནི་གཞི་རྩའི་ལས་གཞི་འདི་ཕྱི་ལོ་2012་ཕྱི་ཟླ་4་པའི་ཚེས་1་ནས་བྱས་བྱས་དབུ་འཛུགས་གནང་བ་རེད། ད་དབུ་འཛུགས་གནང་བྱས་བྱས་ལས་གཞི་འདིའི་གི་དམིགས་ཡུལ་རུ་དེ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་གི་འཕྲོད་བསྟེན་གྱི་གནས་སྟངས་འདི་ད་ཡར་རྒྱས་བཏང་ཡག་དེ་དང་། ཨ་ནི་འཕྲོད་བསྟེན་རིམ་པ་གསུམ་ཡོད་པའི་ཐོག་ནས་ཀྱི་རིམ་པ་གཉིས་པ་དང་གསུམ་པ་དཀའ་ངལ་སེལ་ཡག་གི་དགོངས་པ་གཙོ་བོ་བཞེས་བྱས་འདུག་སེ་རེད། ཨ་ནི་ད་2012་ཀྱི་ཕྱི་ཟླ་4་པའི་གི་ཚེས་1་ནས་ཀྱི་འགོ་བཙུགས་བྱས་ལོ་གཅིག་རྫོགས་ཟིན་པ་རེད། ད་ད་ལྟ་ལོ་གཉིས་པ་དེ་འགྲོ་བསྡད་ཀྱི་ཡོད་རེད། ལོ་དང་པོ་འདིའི་ནང་ལ་ཡང་ང་ཚོ་གི་འཛུལ་ཞུགས་ནང་ལ་ཡང་མི་2000་ཙམ་ཞིག་ཚོད་དཔག་ཞུས་བྱས་བྱས་མང་ཚོགས་གོ་རྟོགས་སློབ་གསོ་སྤེལ་ཡ་རེད། ས་གནས་འགོ་འཛིན་རྣམ་པ་ཚོ་ལ་སྦྱོང་བརྡར་ཕུལ་ཡ་རེད། ད་ག་ནང་བཞིན་འཕྲོད་བསྟེན་ཁྱབ་ཁོངས་ཀྱི་སྨན་ཁང་འགན་འཛིན་གཙོས་པའི་སྨན་པ་རྣམ་པ་དང་ལས་བྱེད་ཚང་མ་ལོག་ལ་ཡ་ང་ཚོས་གོ་རྟོགས་སྤེལ་བྱས་འདུག་སེ་རེད། གཞི་རྩའི་གི་འདིའི་ནང་ལ་ཡ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ལས་གཞི་འདི་ཐོག་མར་ཆགས་བསྡད་དུས་ཙམ་པ་ཨ་ནི་མང་ཚོགས་ལ་ཡ་གོ་བརྡ་དམན་དྲགས་པའི་རྐྱེན་གྱིས་འཛུལ་ཞུགས་གནང་མཁན་དེ་1000་མ་ཟིན་ཙམ་མ་གཏོགས་བྱུང་མ་སོང་། འདིའི་གཞུག་གུ་ལ་ཡ་ང་ཚོས་ད་ཡར་འཛུལ་ཞུགས་གནང་ཡག་གོ་སྐབས་དེ་འགོ་དང་མ་སོང་ནས་རྒྱབ་བྱས་བྱས་འགྲོ་བསྡད་དུས་ཙམ་པ་ཨ་ནི་མར་ཁེ་ཕན་རག་ཡག་གི་ཁེ་ཕན་དེ་ད་ཡང་མང་པོ་ཅིག་གིས་མཁྱེན། ཨ་ནི་དོ་སྣང་ཆེན་པོ་ཞིག་གནང་བྱས་བྱས་ཨ་ནི་ཡང་འཛུལ་ཞུགས་གཉིས་པ་ཞིག་གནང་རོགས་གནང་ཟེར་གྱི་འབོད་སྐུལ་ཞུས་པ་གཞིར་བཟུང་ང་ཚོས་ཀྱི་ལོ་ད་ག་རང་ནང་ལ་ཡང་ཡང་བསྐྱར་གོ་སྐབས་ཅིག་ཕུལ་བ་རེད། ཨ་ནི་ད་ལྟ་ད་ལོ་དང་པོ་འདས་ཟིན་པ་རེད། ལོ་གཉིས་པ་དེ་འགྲོ་བསྡད་ཀྱི་ཡོད་རེད། ལོ་གཉིས་པའི་ནང་ལ་འཛུལ་ཞུགས་གནང་མཁན་ག་ལ་གང་འཚམ་ཅིག་བྱུང་བ་རེད། ལོ་དང་པོ་དང་གཉིས་པ་ལ་བསྡུར་བ་ཡིན་ན་ལོ་གཉིས་པའི་ནང་ལ་ཡ་1000་ལྷག་ཙམ་བྱུང་ཡོད་རེད། མི་ཡ་མི་འབོར་ཡ་ཅིག་ཏན་ཏན་འཕར་བསྡད་ཀྱི་འདུག་བྱེད་དུས་དེའི་གནས་སྟངས་དེའི་འོག་ནས་ད་ག་ལེ་ག་ལེ་ལ་ཡ་ལས་གཞི་དེ་མང་ཚོགས་ཀྱི་གོ་རྟོགས་སྤེལ་བྱས་བྱས་ཐུགས་སྣང་གནང་ཡ་ཅིག་དང་། ཨ་ནི་གཞུང་དང་ད་ལྟ་གསུང་བ་གཞིར་བཟུང་རེད། སྒེར་དང་གཞུང་གཉིས་ཆ་ལ་ཕན་པའི་གི་འཕྲོད་བསྟེན་གྱི་ལས་གཞི་གལ་འགངས་ཆེན་པོ་ཞིག་རེད་ཅེས་ཞུ་ཡ་ཡིན་ནོ། ཐུགས་རྗེ་གནང་། ད་ལྟ་ཚེ་རྒྱལ་ལགས་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ཚོའི་གི་ནས་ད་ལྟ་དེ་རྡ་རམ་ས་ལ་གཡས་གཡོན་དང་ད་ནི་ཕྱོགས་མཐའ་ཁག་འདུག་བ་ཁ་ཤས་ཅིག་ལ་ཞལ་པར་བརྒྱུད་བྱས་ནས་ད་དེ་ལས་གཞི་འདི་ག་འདྲ་ཡོད་མེད་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན། ད་ཁོ་རང་ཚོ་གི་ཅིག་ལས་གཞི་ཡག་པོ་ཡོད་པ་དང་དེ་འདྲའི་གསུང་མཁན་མང་པོ་བྱུང་སོང་། ད་དེའི་ནང་ལོགས་ནས་ང་ཚོས་གི་ཁག་ཅིག་ད་ལྟ་བརྙན་པར་བརྒྱུད་བྱས་ནས་ད་ལྟ་ང་ཚོའི་རྒྱ་ཆེ་གཟིགས་མོ་བ་ལ་ཡ་ད་གཟིགས་འབུལ་ཞུ་ཡ་ཡིན། ང་མིང་ལ་པད་མ་ཆོས་སྒྲོན་ལབ་ཀྱི་ཡོད། ད་འདི་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་འདི་འདྲའི་གི་མཐུན་རྐྱེན་གྱི་འཕྲོད་བསྟེན་སྐོར་ལ་མཐུན་རྐྱེན་ཅིག་སྦྱར་གྱི་ཡོད་པ་ལོ་སྔོན་མ་ནས་གོ་སོང་། ཨ་ནི་ལོ་སྔོན་མ་ནས་ང་དེ་ནང་འཛུལ་ཡག་གི་འཆར་གཞི་འགྲོ་ཡོད། ད་ཨ་ནི་ལོ་སྔོན་མ་དེ་རྗེས་མ་ཟིན་མ་སོང་། ཨ་ནི་ད་ལོ་ཏག་ཏག་ཨ་ནི་ང་གན་སྔ་འགྲིམ་བྱས་ཨ་ནི་སྤྱི་ཟླ་4་པ་ནང་ཨ་ནི་སྐྱེས་ཟླ་འཁེལ་གྱི་ཡོད་རེད། ཏག་ཏག་ད་འདི་2013་གི་ལས་གཞི་འདི་ཏག་ཏག་རྗེས་ཟིན་གྱི་འདུག་བྱས་ཙང་ང་དེ་ནང་ཆ་ཤས་ལེན་ཡིན། ཨ་ནི་དང་པོ་ཆ་ཤས་ལེན་པའི་སྐབས་ལ་ང་ནང་མི་དེ་སྐོར་ལ་ནང་མི་མིང་ཐོག་ནས་ཨ་ནི་ཐོ་བརྒྱབ་བྱས། ཨ་ནི་ཡར་འཛུལ་སྐབས་ལ་ཨ་ནི་པེ་ཤ་ཁ་སྒོར་མོ་ཕལ་ཆེར་3500་ལྷག་ཙམ་ཡར་སྤྲད་ཡ་བྱས། ཨ་ནི་ཏག་ཏག་སྤྱི་ཟླ་4་པ་ནང་སྐྱེས་ཟླ་གི་སྐབས་ལ་ང་འགྲོ་སོང་ཕལ་ཆེར་33000་ལྷག་ཙམ་ཕལ་ཆེར་འགྲོ་སོང་། ཨ་ནི་དེ་ཚང་མ་ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཚུར་ང་ལ་ལོག་སོང་། ཨ་ནི་དེ་དཔེ་དེ་ཕན་ཐོགས་པོ་ཞེ་པོ་ཆགས་སོང་། ཨ་ནི་སོ་སོ་གི་ནང་མི་གི་འཚོ་བ་དང་ཨ་ནི་དཔལ་འབྱོར་གི་གནས་སྟངས་སྐྱོ་བོ་ཡོད་མེད་ལ་མ་ལྟོས་པའི་ཨ་ནི་གཞུང་གི་ངོས་ནས་མཐུན་རྐྱེན་ཨ་འདྲ་ཞིག་སྦྱར་བ་དེ་ངས་ལྟ་སྟངས་བྱས་ནས་ང་ཕན་ཐོགས་པོ་བྱུང་ས་དེ་ཨ་ནི་ང་ཚོའི་བོད་པ་མི་རེ་ངོ་རེ་ནས་ཨ་ནི་འདི་ཆ་ཤས་ལེན་པ་ནས་ཕན་ཐོགས་པོ་ཞེ་པོ་བྱུང་ས་རེད་བསམ་ཡ་ཚོར་བ་ཅིག་སླེབས་སོང་། ད་ལྟ་ཡིན་ནའི་མོ་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། སྤྱིར་བཏང་ལས་གཞི་ཕན་ཐོགས་ཡོད་པ་དང་དེ་འདྲ་ཅིག་གསུངས་སོང་སྟེ། ཡིན་ནའི་ད་ཅིག་གི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་ད་མི་འབོར་གྱི་གྲངས་འབོར་ཐོག་ནས་བརྩིས་པར་བྱས་ན་ཅིག་མི་1000་ལྷག་ཟེར་དུས་ཅིག་ཉུང་ཉུང་བརྒྱ་ཆ་ཐོག་ནས་ཉུང་ཉུང་ཞེ་པོ་ཆགས་བསྡད་ཀྱི་འདུག་ད་ཅིག་ཉུང་ཉུང་འཛུལ་ཞུགས་བྱེད་མཁན་ཉུང་ཉུང་ཡིན་པའི་གི་ད་ཅིག་རྒྱུ་མཚན་འདྲ་འདི་ལ་ཡང་འཕྲོད་བསྟེན་ལས་ཁུངས་ནས་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། ན་རེད། ད་ད་ལྟ་ལས་གཞི་འདི་གཞི་རྩའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་གསར་པ་ཆགས་བསྡད་ཡོད་རེད། གསར་པ་ཡིན་པའི་རྐྱེན་གྱིས་སྤྱི་ཚོགས་ནང་ལ་ཡང་གོ་རྟོགས་དམན་པོ་ཞེ་དྲག་རེད། གོ་རྟོགས་ཞན་པོ་ཞེ་དྲག་རེད། ངས་ཀྱི་དེ་ལ་ཡང་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་བལྟས་པ་ཡིན་ན། དོན་གནད་གཉིས་གསུམ་ཅིག་ཆགས་ཀྱི་འདུག་དོན་གནད་དང་པོ་དེ་འདི་རེད་ཤག་ད་མང་ཚོགས་ནང་ལ་ཡང་ལས་གཞི་འདི་འཕྲོད་བསྟེན་ཉེན་སྲུང་ལྟ་བུའི་གི་ལས་གཞི་འདིའི་རིགས་འདི་སྒང་ལ་ཡང་གོ་རྟོགས་དམན་པའི་གི་རྒྱུ་མཚན་གཙོ་བོ་གཅིག་འདི་ཆགས་ཀྱི་འདུག་གཉིས་པ་དེ། ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་ད་མང་ཚོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ལ་ཡ་ཅིག་རོགས་རམ་སྐྱབས་འཇུག་གནང་ང་ཞུ་ནས་མི་འདུག་རོགས་རམ་གནང་ང་ཞུ་ནས་མི་འདུག་འདིའི་གི་ངོ་བོའི་ཆ་ནས་ཀྱི་ཨ་ནི་ད་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཆེ། དཔེར་ན་རོགས་ཚོགས་ལ་བརྟེན་ཡ་ཞུ་ནས་མི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་བརྟེན་ཡ་གི་གཞན་བརྟེན་བསམ་བློ་དེ་ཤུགས་ཆེ་དྲགས་པའི་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་གསུམ་པ་དེ་ད་སོ་སོའི་གི་ སྦ་ཁུག་ནང་ནས་ཀྱི་འགྲོ་སོང་བཏང་དགོས་ཡག་གི་གནས་སྟངས་ཆགས་དུས་ཙམ་པ་ཨ་ནི་དེ་ལ་ཡ་ཅིག་སེར་སྣ་སྐྱེས་བྱས་བྱས་ད་སོ་སོའི་གི་དངུལ་དེ་བཏང་མི་དགོས་ཡག་གི་གཙོ་འདོན་ཞུ་ཡག་ཅིག་དང་ཨ་ནི་ཅིག་གནང་མཁན་ཅིག་ཡོད་པ་ཡིན་ན་ཅིག་ཞུ་གང་ཐུབ་ཞུ་ཡག་དོན་གནད་གསུམ་འདི་གི་རྐྱེན་པས་ཀྱི་མང་ཚོགས་འདི་ནང་ལ་འཛུལ་ཞུགས་གནང་ཡག་ལ་ཡ་ཏན་ཏན་ཅིག་གི་དོན་གནད་གསུམ་པོ་འདི་གས་དེ་ཆགས་འགྲོ་གི་མེད་འགྲོ་བསམ་པའི་གི་བསམ་ཚུལ་དེ་ཡོད། ད་ཡིན་ནའི་རིམ་པས་རིམ་པས་མང་འགྲོ་ཡ་རེ་བ་ཞུ་གི་ནའོ། ད་སྤྱིར་བཏང་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཅིག་སྨན་བཅོས་ཉེན་སྲུང་བྱེད་མཁན་གནང་མཁན་ད་ཅིག་གི་ཚོགས་པ་མང་པོ་ཅིག་ཡོད་རེད། ད་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ནས་གནང་བསྡད་ཀྱི་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་དང་ཅིག་དེ་ཚོའི་བར་ལ་ཡ་དམིགས་བསལ་ག་རེ་ཡོད་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་གནང་བསྡད་དེ་ལ། ད་ང་ཚོས་ཞུ་བསྡད་ཡ་དེའི་ལས་གཞི་དེ་འདི་རེད། གཞི་རྩའི་རྒྱ་གར་ནང་ལ་ཡ་ད་ལྟ་གསུངས་པ་ནང་བཞིན་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་ལྟ་ལྷག་པར་དུ་health insurance དེ་འདྲའི་གནང་བཞུགས་མཁན་མང་པོ་ཡོད་རེད། ཁོ་རང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ཚོང་རང་རེད། ཁེ་བཟང་དང་ཚོང་ལ་ཡ་དགོངས་པ་བཞེས་བྱས་བྱས་ཕྱག་ལས་གནང་བཞུགས་ཡོད་རེད། ད་ང་ཚོའི་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་བཏང་ཡ་དང་ཨ་ནི་ལྷག་པར་དུ་ཡ་དེ་ལ་ཡ་ང་ཚོའི་ཚོང་གི་དགོངས་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡ་ཕྱག་དངུལ་ག་རེ་བསྡུས་པ་དེ་མར་སྨན་བཅོས་འགྲོ་སོང་ལ་ཡ་100%ཐམ་པ་བཏང་ཡ་དགོངས་གཞི་མ་གཏོགས་ཨ་ནི་འདི་ལས་སྤྲོས་པའི་འཛིན་སྐྱོང་འགྲོ་སོང་དེ་གའི་ཆ་ཚང་འཕྲོད་བསྟེན་རང་ནས་ཀྱི་གནང་བཞུགས་ཡོད་རེད། འདི་འདྲའི་གི་ཅིག་རླབས་ཆེན་པོའི་ལས་གཞི་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་བཏང་ཡ་རང་ལ་ཡ་དགོངས་པ་བཞེས་མ་གཏོགས་ཚོང་གི་འདི་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲའི་གི་ས་དང་གནམ་གྱི་ཁྱད་པར་ཏན་ཏན་ཡོད་རེད་ཟེར་ཅིག་ཞུ་ཡ་ཡིན། ད་ལྟ་ངས་ཉི་མ་ལགས་འདི་ཅིག་ཞུ་བསམ་སོང་། ད་ང་ཚོས་འདི་ནས་མང་པོ་ཅིག་ལ་ཡ་ཅིག་ཞལ་པར་འདྲ་བརྒྱུད་ཁ་ཅིག་ལ་ཡ་སྐད་ཆ་དྲིས་དུས་ཁ་ཤས་ཀྱིས་ཡང་མ་ཕུལ་མཁན་དེ་འདྲ་མང་པོ་ཡོད་ས་རེད། ཡིན་ནའི་དེ་ཚོ་ལ་ཡ་མ་ཕུལ་མཁན་དེ་ཚོ་ཁོ་རང་ཚོར་སྐད་ཆ་དྲིས་དུས་ད་དེ་ཅིག་རྙོག་དྲ་ཚ་པོ་ཡོད་པའི་གི་ཅིག་ཁོ་རང་ཚོ་བཀའ་མོལ་དེ་འདྲ་ཞིག་གནང་མཁན་འདུག་སྤྱིར་བཏང་ད་དེའི་ནང་ལོགས་ལ་ཡ་ཅིག་ཡ་ཐོག་མ་ཡ་འཛུལ་ཞུགས་བྱས་རེད། དེ་ནས་ཅིག་སྨན་གྲོན་ཞུ་ཡས་རེད། དེ་ཚོའི་ཐོག་ལ་ཅིག་བརྒྱུད་རིམ་འདྲ་ཅིག་དང་ཅིག་དེ་ཚོ་ཅིག་རྙོག་དྲ་ག་འདྲ་ཅིག་ཡོད་རེད། དེ་ཁོ་རང་ཚོ་གིས་དེ་འདྲ་ཅིག་གཟིགས་བསྡད་ཀྱི་འདུག་ལགས། ལགས། ཐོག་མ་དེ་ལ་ཨ་ནི་གཟིགས་མོ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་འདི་ད་ལྟ་དྲི་བ་གནང་ཡས་དེ་རྩ་བའི་འདུག་སེ་གསུངས་པ་ཙམ་མ་གཏོགས་དེ་ལ་ཡང་རྙོག་དྲ་ཤུགས་ཆེན་པོ་འདྲ་ཞིག་ག་གེ་ཡོད་མ་རེད། ད་ཐོག་མར་ལས་གཞི་འདི་ནང་འཛུལ་ཞུགས་གནང་ཡས་ལ་ཡང་ཆ་རྐྱེན་འདྲ་བོ་ག་ཚང་དགོས་ལབ་ན། རྒྱ་གར་ནང་བཞུགས་མཁན་གྱི་བཙན་བྱོལ་བོད་མི་ཅིག་ཡིན་པ་གང་ཞིག་ལ་ཡང་ཨ་ནི་དཔྱ་ཁྲལ་མ་དངུལ་ལག་དེབ་ཡོད་པ་ཅིག་དགོས་ཀྱི་རེད། འདི་ཡོད་སོང་ན་འདི་ལས་གཞི་འདི་ནང་ལོགས་ལ་ལོ་ནའི་ཚད་གཞི་དེ་ག་རེ་ག་གེ་ཡོད་མ་ཚང་མ་འཛུལ་ཞུགས་གནང་ན་འགྲིག་གི་རེད། ད་འཛུལ་ཞུགས་གནང་ཚར་བའི་རྗེས་ལ་ཡང་ཨ་ནི་སོ་སོ་འཛུལ་ཞུགས་གནང་ཡས་དེ་སོ་སོའི་ཁྱབ་ཁོངས་ས་གནས་ག་པ་ལ་གཞིས་ཆགས་ཁོངས་གཏོགས་ག་པ་ཡིན་ནའི་དེ་ནང་ལ་འཛུལ་ཞུགས་གནང་ཡས་བྱས། ད་འཛུལ་ཞུགས་གནང་ཚར་བའི་རྗེས་ལ་མཇུག་མའི་སྨན་བཅོས་གནང་ཡས་ཡིན་པ་ཡིན་ན་ཨ་ནི་སྨན་བཅོས་གནང་ཡས་དེ་ཐོག་མར་ཨ་ནི་སོ་སོའི་ཁྱབ་ཁོངས་ཀྱི་ད་ང་རང་ཚོའི་ཁྱབ་ཁོངས་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་ལ་རེད། ད་ག་ནང་བཞིན་དེ་རྡ་རམ་ས་ལ་བཞུགས་མཁན་ཡིན་པ་ཡིན་ན་བདེ་ལེགས་སྨན་ཁང་བརྒྱུད་བྱས་ངས་དང་པོ་སོ་སོའི་ཁྱབ་ཁོངས་སྨན་ཁང་ནང་སྨན་བཅོས་གནང་ཡས་རེད། ད་དེ་ནས་སྨན་བཅོས་གནང་མ་ཐུབ་བྱས་སྨན་བཅོས་ཡང་ཚད་མཐོ་པོ་གནང་དགོས་ཡས་ཕྱི་ལོགས་ལ་སྨན་བཅོས་གནང་དགོས་ཡས་ཨེ་འདྲས་ཀྱི་གནད་དོན་བྱུང་བ་ཡིན་ན་ཨ་ནི་ང་རང་ཚོའི་ཁྱབ་ཁོངས་སྨན་ཁང་འདིའི་གི་ངོས་སྦྱོར་དང་སྦྲགས་བྱས་ཨ་ནི་རྒྱ་གར་གྱི་གཞུང་གི་སྨན་ཁང་ག་བ་ལ་གཞུང་དང་སྒེར་སྨན་ཁང་ག་བ་ལ་སྨན་བཅོས་གནང་བ་ཡིན་ནའི་འགྲིག་གི་རེད། དེ་གཅིག་རེད། ད་སྨན་བཅོས་བརྒྱུད་རིམ་འདི་གས་གནང་ཚར་བའི་རྗེས་ལ་གཅིག་ན་ནིང་ལོ་གཅིག་གི་ང་ཚོ་གི་ལས་ཀའི་ཉམས་མྱོང་ལ་གཞིགས་པ་ཡིན་ན་དཀའ་ངལ་གཅིག་ག་རེ་འཕྲད་འདུག་ལབ་ན། མི་ཚོགས་ཞུགས་ནང་ཡོད་མཁན་མི་དེ་ད་རྒྱ་གར་སྒེར་གྱི་སྨན་ཁང་གཞུང་སྨན་ཁང་ག་པར་ཕེབས་ཡོད་ནའི་སྨན་ཁང་ལ་ཕེབས་ཡོད་སྐབས་ལ་ང་ཚོའི་ལས་བྱེད་རྐུབ་ལ་འདྲ་འདྲ་ད་ཡོང་ཐུབ་མ་རེད་བ། དེའི་སྐབས་ལ་ཨ་ནི་རྒྱ་གར་སྨན་ཁང་ནང་ནས་ད་ཡིག་ཆ་ཁག་རེད། སྨན་ཁང་ལ་ཡར་ག་དུས་བསྙལ་བ་རེད། མར་ག་དུས་བཏང་བ་རེད། ཨ་ནི་སྨན་ཁང་ནང་ནས་ཕར་ཕྱག་དངུལ་ཕུལ་སོང་ཚུར་བིལ་འཛིན་བྱུང་འཛིན་ངོ་མ་ཚང་མ་ཚུར་གནང་གི་རེད་བ། དེ་ཚོ་བདག་པོ་ཡག་པོ་ཅིག་སྐྱོན་མ་གནང་ཡིན་ན་མཇུག་མའི་ཡར་ཁོང་ཚོས་འདུག་སེ་ཡིག་ཆ་ཚང་ལ་མ་ཚང་ཡར་བཏང་དབུས་ལ། ང་ཚོས་དེ་ནས་ཡིག་ཆ་ཚང་མི་འདུག་ཟེར་མར་འདི་ཞུ་དུས་ཨ་ནི་ཁོང་ཚོས་ད་ལྟ་རྙོག་དྲ་འདུག་གསུང་ཡས་དེ་ཚོ་ཕལ་ཆེར་ད་སྒེར་སོ་སོའི་གི་འགན་ལེན་ཡས་ཆོག་ར། ཚོགས་མི་སོ་སོའི་ངོས་ནས་ཡང་འགན་ལེན་བྱས་དེའི་ནང་ལོགས་ལ་ཡིག་ཆ་ཚང་མི་དེ་ཚོ་ཚང་མ་སོ་སོའི་ངོས་ནས་ཏག་ཏག་ཡང་གནང་ཡས་ཆོག་ར། འོ་དེ་དཀའ་ངལ་འཕྲད་མེད་འགྲོ་བསམ་འདུག་དེ་ད་ལྟ་ངས་མར་ཚོགས་མི་ཚོ་ལ་ཞུ་ཡས་ལ་ཡ་སྨན་ཁང་གཉེར་ཡོད་སྐབས་ལ་སོ་སོའི་ངོས་ནས་དེ་ལ་ཡ་ཡག་པོ་བྱས་བྱས་ཡིག་ཆ་དེ་གས་ཚང་མ་ཧྲ་ཏག་ཏག་ཡག་པོ་བྱས་ཉར་གནང་། འདི་གས་སྨན་བཅོས་ཆ་ཚང་གྲུབ་ཟིན་པ་དང་ཡང་སྨན་བཅོས་དེ་ག་དུས་ནས་བིལ་འཛིན་ཡིག་ཆ་ཚོ་བཏང་གནང་དུས་སོ་སོའི་ཁྱབ་ཁོངས་སྨན་ཁང་རང་སྨན་ཁང་འགན་འཛིན་ཡོད་ན་སྨན་ཁང་འགན་འཛིན་བྱས་བཏང་གནང་བྱས་ཨ་ནི་ས་གནས་འགོ་འཛིན་ནས་འདི་བརྒྱུད་བྱས་ཨ་ནི་དབུས་འཕྲོད་བསྟེན་ལས་ཁུངས་བཏང་གནང་། ད་འཕྲོད་བསྟེན་ལས་ཁུངས་ཡར་བཏང་གནང་ཚར་རྗེས་རྩ་བའི་སྔོན་འགྲོའི་གི་ཞིབ་འཇུག་ཅིག་ས་གནས་རང་ནས་གནང་དགོས་རེད། ཡིག་ཆ་ཚང་མིན་ད་དེ་ད་ཞིབ་འཇུག་ཏིག་ཙེ་ཞིབ་ཚགས་ཐག་ར་དེ་ང་ཚོ་དབུས་རང་ལ་དེ་གནང་བྱས་ཨ་ནི་ལས་བྱེད་ཚོས་ད་དེ་ནས་རྩིས་འགྲོ་ཕེབས་འོ་དེ་གས་ཨ་ནི་མར་ཡང་ས་གནས་འགོ་འཛིན་རེད། ད་དེ་སྨན་ཁང་འགན་འཛིན་དེ་བརྒྱུད་བྱས་ཨ་ནི་སོ་སོ་ཚོགས་མི་སོ་སོ་ལ་ཡང་སྨན་བཅོས་དེ་མར་གནང་དགོས། དེ་ལྟ་བུའི་རྙོག་དྲ་འདྲ་ཤུགས་ཆེན་པོ་ཞེ་པོ་འདྲ་གང་ཡང་ཡོད་མ་རེད། ད་སྒེར་སོ་སོའི་ངོས་ནས་ཡང་འདི་ནང་ལོགས་ལ་ཚོགས་ཞུགས་གནང་ནས་འགན་འཁྱེར་དང་ལས་གཞི་དེ་འགོ་ཚུགས་ནས་ཅིག་སྨན་བཅོས་བརྒྱུད་རིམ་གནང་དང་བྱས་འདི་ཏིག་ཙེ་འགོ་ཚུགས་གནང་ན་ཨ་ནི་རྙོག་དྲ་འདྲ་གང་ཡང་ཡོད་མ་རེད་ཞུ་ཡིན་ལགས། ད་སྤྱིར་བཏང་ཅིག་འགྲོ་སོང་ཅིག་རྩིས་རྒྱག་པའི་སྐབས་ལ་ཡང་ཅིག་འཕྲོད་བསྟེན་ལས་ཁུངས་ནས་ཅིག་འདི་འགྲོ་གི་རེད་འདི་འགྲོ་གི་མ་རེད་ཟེར་གི་དེ་འདྲའི་དབྱེ་མཚམས་འདྲ་ག་ཡོད་རེད། ད་དབྱེ་མཚམས་ལ་ནི་སྤྱིར་བཏང་ང་ཚོ་འདི་ནང་ལོགས་ལ་ད་ཉལ་ཁང་དཔེ་ཆ་བཞག་པ་ཡིན་ན། ད་སྨན་ཁང་ནང་བསྙལ་བ་ཡིན་ན་ཉལ་ཁང་གི་འདོད་འཇོ་ར་ལ། དེ་ཡི་ད་ལྟ་དཔེ་དེ་རྒྱས་སྤྲོས་རང་ཤུགས་ཆེན་པོ་ཡིན་ཏེ་ང་ཚོས་འདི་ནང་ལ་ཚུད་དགོས་པ་མ་རེད། ད་ང་ཚོས་ད་ལྟ་རིན་པ་ག་ལ་གང་འཚམ་མཐོ་པོ་རེད་ལ་ཡ། ཉལ་ཁང་ཡིན་ནའི་ག་རེ་ཚད་ག་ལ་གང་འཚམ་ཡར་ཞུ་ཡས་ཡོད་རེད། ད་ཡང་དཔེ་ཅིག་རྒྱས་སྤྲོས་ཤུགས་ཆེན་པོ་ཞེ་པོ་ཡར་ནས་ཡར་ཞུ་ཡས་ནས་འདི་གི་ཚད་ནས་ང་ཚོ་གི་ཁོ་རྩིས་འགྲོ་མ་འགྲོ་ཡས་ཅིག་ཡོད་ར། འདི་གཅིག་གི་རེད། འདི་ནས་བིལ་ད་ལྟ་བྱུང་འཛིན་ཁག་ནང་ལོགས་ལ་ཡ་ཁ་ཤས་ཀྱི་མིང་ཏག་ཏག་མེད་པ་དེ་ཡོད། ཁ་ཤས་བྱུང་འཛིན་ཁག་ནང་ལོགས་ལ་ཡང་མིང་བྲིས་བསུབ་བྱས་ཡོད། འདི་འདྲས་ཀྱི་གནས་ཚུལ་དེ་འདྲས་ཡོང་འདུག་ལ། དེ་ཚོའི་རིགས་ལ་ཡང་ང་ཚོས་ཀྱི་གལ་གནད་ཡོང་མ་ཁ་ལ་ནི་ཁོ་གནས་ཚུལ་ས་གནས་རང་ང་ཚོ་ས་གནས་ས་ཐོག་ང་ཚོ་ཧ་གོ་མེད་ཙང་ཁོ་རྫུན་མ་དང་ཡང་དཀྱིལ་མ་ལ་ག་རེ་ནས་ཡོང་སྲིད་པ་ཅིག་ར། འོ་འདི་གི་དེ་འདྲས་ཡང་ང་ཚོས་ཀྱི་ཡིག་ཆ་དེ་ཚོ་ང་ཚོས་གལ་གནད་བྱེད་ཀྱི་ཡོད་མ་རེད། གཞན་པ་དེ་མིན་རྩ་བའི་ད་ཁོང་རྣམ་ཚོ་གི་སྨན་བཅོས་བརྒྱུད་རིམ་དེ་ཚོ་ཏག་ཏག་གནང་། ཡིག་ཆ་དེ་གས་ཏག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 ་ཚགས་ཚུད་པོ་ད་ཚང་མ་ཡག་པོ་ཡོད་ན་མ་སྨན་བཅོས་གནང་ཡ་དེ་ག་ཚོད་ཀྱི་མགྱོགས་པ་མ་དེ་བྱེད་ཐུབ་འདུག་ཁ་ལ་ཁོང་ཚོས་ཏག་ཏག་དེ་གས་དང་ཡིག་ཆ་དེ་གས་ཏག་ཏག་ཚང་ཡོད་ན་ང་ཚོས་མ་ལམ་སང་ཏག་ཏག་ཏག་བྱེད་ཐུབ། ད་དེ་ཚང་མེད་ན་ཨ་ནི་དེ་ཚང་མི་འདུག་ལབ་ཡ་ད་ཨ་ནི་ཡང་ཁ་ཤས་གནད་དོན་ཁ་ཤས་ཕྱིར་སློག་བྱེད་དགོས་འདྲ་ཡོང་འདུག་ཨ་ནི་ཁོང་ཚོས་གཞི་ནས་ད་རྙོག་དྲ་ཚ་པོ་འདུག་གསུང་ཡ་འདྲ་བོ་ད་གནས་ཚུལ་འདི་ཆགས་ཀྱི་ཡོད་ས་རེད་ལགས། དེ་ག་ལ་ངས་ད་ལྟ་གཅིག་ཞུ་ན་ད་དབྱེ་མཚམས་ཡོད་རེད་ཡོད་མ་གསུང་ཡ་དེ་དེ་རེད། ད་ལྟ་མ་ནི་ཡ་ད་ལྟའི་ཆ་ལ་ང་ཚོའི་ལས་གཞི་འདི་གི་ག་རེ་ཞུ་དགོས་ཟེར་ན་སྨན་ཁོ་ནའི་སྒང་ལ་ནད་ག་འདྲས་ཞིག་ན་གི་ཡོད་ན་དེའི་གི་སྨན་ཁོ་ནའི་སྒང་ལ་ཡ་འགྲོ་སོང་གནང་ཡ་གི་དགོངས་པ་ཞིག་བཞེས་ཀྱི་ཡོད་རེད་མ་གཏོགས་གཞན་ཡང་དེ་མ་ཡིན་པའི་གི་ཅིག་རྒྱས་སྤྲོས་ལ་སོགས་པ་ཨ་ནི་དེ་མ་ཡིན་པའི་ཅིག་དཔེར་ན་བརྡབ་སྐྱོན་རུ་ཆགས་བྱས་བྱས་ཁ་རྒྱུག་ཉོ་དགོས་ཡ་ལ་སོགས་པ་ཅིག་བརྡབ་སྐྱོན་ཆགས་ནས་ཨམ་ཅོག་མ་གོ་ན་ད་ཧེ་རིང་ཨེཌ་གོ་ནུས་ཀྱི་ཡོ་བྱད་དེ་འདྲའི་ད་ལྟ་ང་ཚོས་ནུས་བསྐྲུན་ཐུབ་ཀྱི་ཡོད་མ་རེད། ཡར་ཡོང་འབབ་ཆ་ནས་རེད། མར་གྱི་མཐུན་རྐྱེན་ད་ལྟའི་ཆ་ལ་ཉུང་ཉུང་ཚ་ཚ་བྱུང་བ་ཡིན་ན་སྨན་ཁོ་ནའི་སྒང་ལ་ཡ་དགོངས་པ་བཞེས་ཀྱི་ཡོད་རེད་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། ཐོག་མར་སྨན་བཅོས་དེ་ས་གནས་ལ་ཡ་མཐུན་རྐྱེན་ཡོད་པའི་གི་ང་ཚོའི་འཕྲོད་བསྟེན་སྨན་ཁྱབ་ཁོངས་སྨན་ཁང་དང་ཨ་ནི་ང་ཚོ་བོད་སྨན་བསྟེན་གཏུག་གནང་མཁན་ཡོད་པ་ཡིན་ན་སྨན་རྩིས་ཁང་གི་ཡན་ལག་སྨན་ཁང་འདི་གཉིས་གཉིས་ལ་དང་ཤོས་འདི་གཉིས་གཉིས་ལ་ཕེབས། འདི་མ་ཡིན་པའི་ཡང་ས་གནས་ཁ་ཤས་ལ་ང་ཚོ་སྨན་ཁང་སྨན་པ་ཡོད་མེད་གནས་སྟངས་འོག་ནས་ཀྱི་ང་ཚོ་ཡང་ཆོད་གན་ཐོག་ལ་ཡ་ས་གནས་སོ་སོའི་གི་རྒྱ་གར་གྱི་MBBS་ཐོན་པའི་གི་སྨན་པ་ཡོད་རེད། དེ་འདྲའི་ལ་ཡ་ཡང་སྟོན་སའི་གི་ད་དང་ཐོག་ང་ཚོའི་ཁྱབ་ཁོངས་དང་ང་ཚོས་སྐུ་འཛུགས་ཞུས་པའི་སྨན་ཁང་སྟོན་དེ་ནས་ཀྱི་ཨ་ནི་སྨན་པའི་མཐུན་རྐྱེན་མ་འཛོམས་པ་དང་སྨན་པས་ཀྱི་སྨན་བཅོས་མ་ཐུབ་པ་ཡིན་ན་ཨ་ནི་ངོས་སྦྱོར་དང་སྦྲགས་བྱས་ཨ་ནི་སྨན་ཁང་ག་བ་ནས་ཕེབས། ད་གང་ཅི་བརྒྱུད་རིམ་འདི་སྐད་དེ་གསལ་པོ་མ་རྟོགས་པ་ཡིན་ན་ཨ་ནི་དང་ཐོག་སོ་སོས་མ་མཁྱེན་བྱས་ཨ་ནི་གཞུག་གུ་ལ་ཡ་རྙོག་དྲ་འདུག་གསུང་ཡ་ཅིག་གསུངས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་དྲན་འདུག་ན་འདི་ཞུས་ན་དྲན་བྱུང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ཚེ་རིང་ལགས་འདི་ཅིག་གསུངས་སོང་། ད་རྩིས་ཁྲའི་ཐོག་ནས་ཅིག་གི་བྱུང་སོང་ཁ་སྟབས་ཀྱི་གནས་སྟངས་སོགས་ད་སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ཆ་མཚོན་པར་བྱས་ན་ཅིག་ད་འདས་པའི་ལོ་གཅིག་འདིའི་ནང་ཉམས་མྱོང་ཐོག་ནས་རྩིས་ཁྲའི་གི་གནས་སྟངས་ཅིག་མང་ཚོགས་ནས་དངུལ་ཡར་བསྡུས་པ་དང་ཅིག་དེ་ནས་མར་ཡང་སྨན་སྤྲོད་མར་ཕུལ་བ་བྱས་པ་རེད། འདི་གཉིས་ཀྱི་རྩིས་ཁྲའི་གི་ད་ཅིག་བྱུང་སོང་གི་གནས་སྟངས་འདྲ་དེ་ག་འདྲས་རེད་ཅིག་ཆགས་ཀྱི་ཡོད་ན། ན་རེད། ད་ད་ལྟ་ལོ་གཅིག་གི་གོང་དུ་ཞུས་པ་ཡིན་ན་དཔེར་ན་བཞི་པའི་གི་1་ནས་2012་བཞི་པའི་1་ནས་ཀྱི་ད་2013་གསུམ་པའི་31་བར་དུ་ཡང་ང་ཚོ་ཚོགས་མི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། 9770་ཐམ་པ་ཁྲི་གཅིག་མ་ལོངས་ཙམ་ཅིག་ད་འདིའི་ནང་ལ་ཡང་ང་ཚོ་སྐབས་དེ་དུས་གཞུང་གི་གཞུང་ཞབས་རྣམ་པ་ཚོ་རེད། ད་ག་ནང་བཞིན་ཉམ་ཐག་ཆ་ཚང་འདིའི་ནང་ལ་བཅུག་ཡོད་རེད། འདི་གས་འདིའི་ནང་ནས་ཀྱི་2013་གི་གསུམ་པའི་31་ང་ཚོ་ད་རྩིས་འགོ་བརྒྱབ་པའི་གི་ཉིན་མོ་དེ་རྩིས་བསྐྱོན་པ་ཡིན་ན་ཨ་ནི་མར་ཁེ་ཕན་ཞུ་མཁན་མི་དེ་335་ང་ཚོ་55་ཚོ་ཆགས་བསྡད་ཀྱི་འདུག་ད་མིའི་གྲངས་ཀ་དེ་ཉུང་ཉུང་རེད་དེ་ཡང་ཡར་9770་ཐམ་པའི་གི་ཚོགས་དངུལ་དེ་བསྡོམས་ནས་ཞུས་པ་ཡིན་ན་འབུམ་76་ལྷག་ཙམ་ཅིག་ང་ཚོ་ཡར་བྱུང་ཤག་ད་དེ་ནས་མར་སྨན་དོད་ཞུ་མཁན་དེ་355་ལ་ཡར་འབུམ་དགོངས་དག་ཐམས་ཅད་ཡར་བྱུང་ང་དེ་འབུམ་74་ལྷག་ཙམ་ཞིག་རེད་ཤག་མར་སོང་ང་དེ་འབུམ་76་ལྷག་ཙམ་ཞིག་རེད་ཤག་འབུམ་2་ཚ་ཚ་ཞིག་ཐེ་བ་འགྲོ་གི་འདུག་ད་ཡིན་ནའི་ཐེ་བ་འགྲོ་ཡ་དེ་ག་འདྲས་ཕྱིན་པ་རེད་ཟེར་ན་ང་ཚོ་ཅིག་ཏག་ཏག་རང་སྒོ་བརྒྱབ་སྒོ་ཕྱེ་དེ་འདྲས་ཡོད་མ་རེད། དང་པོ་དེ་གསུམ་པའི་31་ལ་རྫོགས་ཀྱི་ཡོད་རེད་དེ། ཡང་དཀྱིལ་དེ་ལ་གཉིས་པ་ཞིག་ང་ཚོས་སྒོ་ཕྱེ་བྱས་དེའི་ནང་ལ་མི་2000་མ་ཟིན་ཙམ་འཛུལ་ཡོད་རེད། འདི་གས་དེ་མུ་མཐུད་ནས་ད་ལྟ་ལོ་འགྲོ་བསྡད་ཀྱི་ཡོད། དེ་འདྲའི་གི་རྐྱེན་པས་ཀྱི་ད་ད་ལྟ་བྱུང་སོང་ཁ་ཐག་བརྩིས་པ་ཡིན་ན་ད་ལྟའི་ཆ་ལ་ཡང་ང་ཚོ་ཅིག་འཕྲོད་བསྟེན་ལས་ཁུངས་རང་ལ་ཡང་མང་པོ་ཅིག་འདི་འདྲའི་དགོངས་པ་བཞེས་ཀྱི་མེད་འགྲོ་དྲན་གྱི་འདུག་ད་འདི་འཕྲོད་བསྟེན་ལས་ཁུངས་ཁེ་བཟང་ཡོང་ཡག་གི་གནས་སྟངས་ཆགས་ཀྱི་མེད་འགྲོ་ཐུགས་དགོངས་ངེས་དེ་འདྲ་ཡོད་ས་རེད། འདི་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། ག་རེ་བྱུང་པ་དེ་མར་ཕུལ་ཡ་རེད། ད་ལྟའི་ཆ་ལ་གནས་སྟངས་བལྟས་པ་ཡིན་ན། འབུམ་74་བྱུང་རེད། འབུམ་76་འགྲོ་བསྡད་རེད། མར་ཐོལ་པ་ཕྱིན་ཡོད་རེད། ད་ཐོལ་པ་ཕྱིན་ང་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་གི་ཐུགས་ཐབས་ཤེས་གནང་བྱས་ཅིག་མར་དགོངས་གནང་ཡ་རང་རེད་མ་གཏོགས་དེ་ལ་ཡ་ད་ཚོགས་དངུལ་རྫོགས་སུ་བྱས་བྱས་དེ་འདྲའི་གི་གསུང་ཡ་གི་གཞི་རྩ་བསྡད་ཡོད་མ་རེད། ང་ཚོའི་གི་ལས་གཞི་འདི་མ་ནས་ཡ་ག་རེ་བྱུང་བ་དེ་མར་ཕུལ་ཡ་རང་གི་དགོངས་པ་འདི་རེད། ཨ་ནི་འདིའི་ཐོག་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། བརྒྱ་ཆ་100་ཐམ་པ་དཔེར་ན་ང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད། ཤ་ཁུ་ཤ་ཏིམ་རང་རེད། དེ་འདྲའི་གི་གནས་སྟངས་ཅིག་འོག་ནས་ད་ད་ལྟ་ལོ་གཉིས་པ་འདིའི་ནང་ལ་ཡ་ད་ལྟ་མི་ཁྲི་གཅིག་ལྷག་ཙམ་ཅིག་ཡར་འཛུལ་ཡོད་རེད། དེ་ལ་ཡ་ཨ་ནི་འགྲོ་སོང་ཅིག་ད་ལྟ་འགྲོ་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ད་ལྟ་མར་ཁེ་ཕན་ཞུ་མཁན་དེ་མི་112་ཙམ་ཅིག་ཆགས་བསྡད་འདུག་འབུམ་11་ཙམ་ཞིག་ད་ལྟ་འགྲོ་ས་རེད། ད་དུང་ཡང་མུ་མཐུད་ནས་ཡོང་བསྡད་ཀྱི་འདུག་ད་ལྟའི་ད་དེ་ཞུ་ཚོད་ཐིག་གི་མི་འདུག་ལོ་དང་པོ་དེ་ལ་ཡང་འབུམ་2་ཙམ་ཞིག་གཉིས་དེ་ཚ་ཚ་ཞིག་མར་སྣོན་པའི་འགྲོ་བསྡད་མཁན་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ནའི་གི་ཁོ་མ་འོངས་པའི་གནས་སྟངས་དེ་ཞུ་ཚོད་ཐིག་མི་འདུག་དེ་ལས་གཞི་དེ་མང་ཚོགས་ཀྱིས་གསལ་པོ་ཞིག་མཁྱེན་བྱས་བྱས་གང་མང་མང་འཛུལ་ཞུགས་གནང་པ་ཡིན་ན་ཨ་ནི་ག་ལེ་གཉིས་སྨན་རང་རེད། མང་ཚོགས་གཙོ་བོ་མང་ཚོགས་ལ་ཕན་གྱི་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཞོར་ལ་ཡ་ཅིག་ཕྱག་འགྲོས་ཀྱི་ཐོག་ནས་ཀྱི་ཏན་ཏན་ཅིག་ཐུགས་ཕན་གསོས་ཀྱི་ཡོད་རེད་ཞུ་ཡ་ཡིན་ནོ། ད་ལྟ་ཉི་མ་རྒྱལ་མཚན་ལགས་ད་ལྟ་འདི་ཅིག་ཞུ་བསམ་སོང་། དེ་ཀྱང་ཅིག་གི་ལས་རིམ་ད་ལྟ་ལས་གཞི་འདི་རིམ་པ་དང་པོ་དང་གཉིས་པའི་བར་ལ་འབྱོར་རོགས་ལ། དེའི་བར་ལ་ད་ཐོག་མའི་སྐབས་ལ་ཡ་མི་7000་ཙམ་ཞིག་བཀའ་མོལ་གནང་འདུག་དེ་ནས་གཉིས་པ་དེ་ལ་ཡ་11000་ལ་ཡ་འཕར་བའི་གི་ནི་4000་ཀྱི་ཁྱད་པར་ཕྱིན་ཤག་བྱས་ཙང་རིམ་པ་དང་པོ་དང་གཉིས་པའི་བར་ལ་ཡ་མི་4000་ལ་ཡ་འཕར་དགོས་ཡ་གི་ད་རྒྱུ་མཚན་ག་རེ་རེད་ཟེར། ལགས། ད་འདིའི་རྒྱུ་མཚན་དེ་གཅིག་འདི་རེད་ཤག་ད་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་བཙུགས་རྗེས་ལོ་གཅིག་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་ད་ཚོགས་མི་ད་ལྟ་གོང་དུ་ཁོང་དྲུང་པ་མཆོག་གསུངས་པ་ནང་བཞིན་ཚོགས་མི་མང་པོ་ཅིག་ལ་ཡ་སྨན་བཅོས་ཁེ་ཕན་རག་བྱས། འདིའི་སྨན་བཅོས་གང་ལྟར་100000་རག་པའི་མང་པོ་བྱུང་བ་རེད། ཨ་ནི་སྨན་བཅོས་ཁོ་རང་སྨན་བཅོས་ལྟ་སྐྱོང་ལས་གཞི་ཁོ་རང་རིམ་པ་གཉིས་པ་དང་གསུམ་པ་ད་གང་ལྟར་སྨན་བཅོས་སྨན་ཁང་ཉལ་བྱས་སྨན་བཅོས་བྱེད་དགོས་ཡ་སོང་ཙང་ཚད་མཐོ་པོ་རྐྱང་རྐྱང་སོང་ཙང་། ཨ་ནི་འགྲོ་སོང་ཡང་ཚང་མ་ཡར་བས་དེ་ཁྲི་བརྒལ་རྐྱང་རྐྱང་རེད། དེ་འདྲའི་མི་མང་པོ་ཅིག་ལ་ཁེ་ཕན་རག་དུས་སྤྱི་ཚོགས་ནང་ལོགས་ལ་ཡ་ད་ལས་གཞི་དེ་དངོས་གནས་ཁོ་རང་མི་མང་ལ་ཕན་ཐོགས་ཡོད་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཅེས་གཟིགས་བྱས་མི་འབོར་ཡར་འཕར་གྱི་ཡོད་ཅིག་དེ་ཡིན་ས་རེད། ད་དེ་ནས་རྒྱུ་མཚན་གཅིག་ཕལ་ཆེར་འདི་རེད། ད་ང་ཚོས་གསལ་པོ་དུ་ནས་ཞུས་ན་ལོ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ང་ཚོས་ཉམས་མྱོང་ལ་གཞི་བྱས་ཨ་ནི་འདིའི་ནང་ལོགས་ལ་ཡང་བསྒྱུར་བཅོས་སྨན་བཅོས་བརྒྱུད་རིམ་རེད། ད་ག་འདིའི་ནང་ལོགས་ལ་འགྱུར་བ་མང་པོ་ཞིག་ཐེབས་ཡོད་རེད། གུ་ཡངས་ཀྱི་འགྱུར་བ། གུ་ཡངས་འགྱུར་བ་ཞུ་ཡ་ནས་ད་འདི་འདྲ་རེད། སྔོན་མ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ཡ་ཟུར་དུ་སྨན་ཁང་ཐོ་གཞུང་ཡོད་རེད། སྨན་ཁང་འདི་ནང་ལ་ཕེབས་ཆོག་གི་རེད། འདི་ནང་མ་གཏོགས་གཞན་པ་ཕེབས་ཆོག་མ་རེད། ཐོ་གཞུང་ཟུར་དུ་ཡོད་རེད། འདི་ད་ལྟའི་ཆ་ལ་འགྱུར་བ་ཕྱིན་བྱས་ད་ཡིན་ན་རྒྱ་གར་སྨན་ཁང་གཞུང་སྒེར་སྨན་ཁང་ག་པར་ཕེབས་ནའི་འགྲིག་གི་རེད། འདི་འགྱུར་བ་གཅིག་འདི་ཕྱིན་ཡོད་རེད། གཅིག་སྔོན་མ་ཨ་ནི་སྨན་ཁང་ལ་ངོས་སྦྱོར་གནང་ཡས་དེ། ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་བོད་མི་མང་པོ་ཅིག་འཚོ་བ་ད་དགུན་ཚོང་སོས་ཚོང་སྐྱོན་བྱས་བཞུགས་ཀྱི་འདུག་ཙང་ནས་རྒྱ་གར་གྲོང་ཁྱེར་ཆེ་ཁག་ལ་ཚོང་སྐྱོན་ག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་མཐོ་སློབ་ཁག་ནང་བོད་པའི་སློབ་ཕྲུག་ཚང་མ་གྲོང་ཁྱེར་ནང་བཞུགས་ཡོད་རེད། གྲོང་ཁྱེར་ནང་ཕྱག་ལས་གནང་མཁན་མང་པོ་ཞིག་འདུག་རྒྱ་གར་སྤྱི་ཚོགས་ནང་ལ། ད་ཁོང་ཚོ་གལ་སྲིད་མིང་ཐོ་དེབ་སྐྱེལ་དེ་ས་གནས་ལ་བྱས་ཨ་ནི་རྒྱ་གར་གྲོང་ཁྱེར་ཁག་ལ་སྨྱུང་བ་ཡིན་ན་གྲོང་ཁྱེར་ཁག་ལ་ང་ཚོའི་གི་ཁྱབ་ཁོངས་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་མེད་ཙང་ཨ་ནི་ངོས་སྦྱོར་རག་མ་རེད། ངོས་སྦྱོར་མ་རག་དུས་ཙང་ནས་ཨ་ནི་འདི་འདྲའི་སྐབས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ལ། ཨ་ནི་ད་ལྟའི་ཆ་ལ་ཁོ་འགྱུར་བ་ག་རེ་ཐེབས་ཡོད་ལབ་ན། ཨ་ནི་གལ་སྲིད་གྲོང་ཁྱེར་ཁག་ལ་སྨྱུང་བ་ཡིན་ན་ཨ་ནི་ངོས་སྦྱོར་མེད་པའི་ཐོག་ནས་ཁ་ཐུག་རྒྱ་གར་གཞུང་སྒེར་སྨན་ཁང་ག་འདྲ་ཅིག་ལ་ནས་སྨན་བཅོས་གནང་། ཡིན་ནའི་ད་སྨན་བཅོས་གནང་ཚར་བའི་རྗེས་ལ་ཡིག་ཆ་དང་བིལ་འཛིན་བྱུང་འཛིན་ཡིག་ཆ་འདི་གས་ཨ་ནི་སོ་སོ་ཁྱབ་ཁོངས་ག་ནས་མིང་ཐོ་དེབ་སྐྱེལ་བྱས་ནས་འདི་བརྒྱུད་བྱས་ཡང་ང་ཚོ་འཕྲོད་བསྟེན་ལས་ཁུངས་བཏང་ཡ་ཅིག་བྱས། གཅིག་ད་ལྟ་ནད་པ་སྔོན་མ་ཡིན་ན་ཆུ་ཚོད་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚད་འཛིན་ས་དེ་ཆུ་ཚོད་24་ལས་མང་ང་སྨན་ཁང་ཉལ་བ་ཡིན་ན་སྨན་བཅོས་ཁེ་ཕན་ཐོབ་ཀྱི་རེད་ལབ་ཡ་ཅིག་ཡོད་རེད། ད་ན་ནིང་གནད་དོན་འགའ་ཤས་འདི་བྱུང་བ་རེད། ད་དཔེ་ཆ་བཞག་ན་ནད་པ་གཅིག་ཆུ་ཚོད་5་6་ཉལ་བའི་རྗེས་ལ་སྨན་ཁང་གྲོངས་པ་ཡིན་ན། ད་འདི་ལ་སྔོན་མ་ཡིན་ན་ད་འདི་ཚད་གཞི་ཁོ་ཆུ་ཚོད་24་ཟིན་ཙང་ད་ད་ལྟའི་ཆ་ལ་འགྱུར་བ་ག་རེ་ཐེབས་ཡོད་ལབ་ན། གལ་སྲིད་སྨན་བཅོས་ལྟ་སྐྱོང་ལས་གཞི་ཚོགས་མི་གཅིག་སྨན་ཁང་ཉལ་བྱས་ཆུ་ཚོད་24་མ་སོང་བ་གང་ལྟར་ཆུ་ཚོད་1་2་ནང་སྨན་ཁང་ཉལ་བྱས་སྨན་ཁང་ནང་ལ་འདས་གྲོངས་སུ་ཕྱིན་པ་ཡིན་ན། ད་ལྟ་འདས་གྲོངས་སུ་ཕྱིན་པའི་བར་དུ་སྨན་བཅོས་འགྲོ་གྲོན་ག་ཚོད་ཕྱིན་ནས་འདི་གའི་ཚང་མ་སྨན་བཅོས་ལྟ་སྐྱོང་ལས་གཞི་ནས་གནང་གི་ཡིན། ད་འདི་འདྲས་ཀྱི་གུ་ཡངས་ཀྱི་ད་གང་ལྟར་འགྱུར་བ་ཤུགས་ཆེན་པོ་མང་པོ་ཞིག་ཐེབས་ཡོད་རེད། འདི་གིས་ད་མི་མང་གི་འདིའི་ནང་ལོགས་ལ་མཉམ་ཞུགས་གནང་ཡས་ཀྱི་རྒྱུ་མཚན་ད་ཡ་བརྒྱ་ཆ་འཕར་དགོས་ད་ད་ལྟ་ཚོགས་མི་འཕར་དགོས་རྒྱུ་མཚན་གཅིག་དེ་ཡིན་གྱི་རེད་བསམ་གྱི་འདུག་ལགས། འདི་ད་ལྟ་ད་སྤྱིར་བཏང་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་མང་ཚོགས་ལ་ཡ་ད་གོ་རྟོགས་སྤེལ་ཡག་གི་ལས་འགན་རུ་དེ་གཙོ་བོ་ཤུགས་སྐྱོན་པའི་གི་གནས་སྟངས་གཅིག་གི་འོག་ནས་གི་དོན་ཚན་གཅིག་དེ་ཆགས་ཀྱི་རེད་དྲན་གྱི་འདུག་ག་ཟེར་ན་ད་ང་ཚོ་དཔེར་ན་ང་ཚོ་ཁྱབ་ཁོངས་ཀྱི་བཙན་བྱོལ་ད་ལྟའི་ནང་ཆ་ལ་ཡ་ལས་གཞི་དེ་རྒྱ་གར་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་ཆེད་དུ་རེད། རྒྱ་གར་ནང་གི་ད་གཞིས་ཆགས་ཆེ་ཁག་གཙོས་པའི་གི་ས་གནས་འགོ་འཛིན་ཡོད་ས་ཕལ་ཆེར་ད་མང་ཆེ་གཅིག་ནང་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་མི་འདང་མིན་ལ་མ་ལྟོས་པའི་གི་ས་གནས་སོ་སོ་སོ་ལ་ངོ་བཅར་ཞུས་བྱས་བྱས་མང་ཚོགས་གོ་རྟོགས་སྤེལ་ཡག་གི་ལས་རིམ་འདི་ཤུགས་ཞེ་པོ་སྐྱོན་ཡོད་རེད། ཕལ་ཆེར་འདི་གི་ད་མང་པོ་ཅིག་ལ་ཡ་གོ་རྟོགས་ད་མ་སོང་ནས་ག་ལ་གང་འཚམ་ཅིག་བྱུང་བྱས་བྱས་མཉམ་ཞུགས་གནང་ཡག་གི་རྒྱུ་མཚན་གཅིག་དེ་རེད་དྲན་གྱི་འདུག་ནའོ། ལགས་སོ། ཐུགས་རྗེ་གནང་། ད་འདིའི་བར་འདི་ལ་ཡ་ད་ང་ཚོས་ཀྱི་ད་ལྟ་ས་གནས་ཁག་ནས་ཞལ་པར་བརྒྱུད་བྱས་ནས་དྲི་བ་ཁག་ཅིག་ལེན་ཡོད། ད་འདིའི་ཐོག་ལ་ཅིག་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ངའི་མིང་བསོད་ནམས་ཟེར་གྱི་ཡོད་ལགས། ཨ་ནི་ང་སྦིར་བོད་ཚོགས་ཁོངས་གཏོགས་ཡོད་ད་བརྩིས་ན་འགྲིག་གི་ཡོད་རེད་ལགས། དེ་ཡིན་དུས་ཙང་ལ་ཨ་ནི་ངས་ད་ལྟ་འཕྲོད་བསྟེན་འདི་པེ་ཤ་ཅིག་བསྡུ་ཡ་འདུག་བ་ལགས། སྒོར་མོ་3500་ཅིག་འདྲ་བོ་བསྡུ་གི་ཡོད་རེད། ལོ་རྟག་པར་བསྡུ་གི་ཡོད་རེད། ཨ་ནི་སྔོན་མ་ལོ་ལ་བསྡུས་ཡིན། ད་ལོ་བསྡུས་ཡིན། ཨ་ནི་སྔོན་མ་ལོ་དེ་ང་དཔེ་མ་སྲིད་ཕན་ཐོགས་བྱུང་། ང་སྐྱེ་དམན་གཤག་བཅོས་བྱས། ཨ་ནི་དེ་གི་འགྲོ་སོང་དེ་ཚང་མ་རག་སོང་། 20000་ལྷག་བྱུང་འདུག་དེ་ཚོ་ཚང་མ་རག་སོང་། ཨ་ནི་ད་ངས་ཡ་ཞུ་ཡ་ལ་ཨེ་འདི་ཟེར་ན་དེ་ད་ལྟ་3500་བསྡུ་ཡ་དེ་ལ་100000་གི་རྩིས་འདྲ་བོ་རེད་འདུག་བ་ལགས། ལ་ཡིན་དེ་ལ་མ་འོངས་པ་ལ་དེ་ལ་ཡང་འཕར་ཡ་འདྲ་བོ་གང་ཡོད་མ་རེད་ལགས། འཕར་ཟེར་དགོས་ན་ད་འགྲོ་སོང་དེ་100000་ལྷག་འགྲོ་འདྲ་ཅིག་ཡིན་ན། ཨ་ནི་དེ་ འདི་ལ་ག་འདྲ་ཆགས་ཀྱི་ཡོད་རེད་ལ། ཨ་ནི་འབུམ་གཅིག་ཏུ་མ་གཏོགས་རག་འོང་ཡ་ཞུ་ཡ་ཟེར་གི་མེད་རེད་བ་ལ། བསོད་ནམས་ལགས་དྲི་བ་གནང་ལ་ཐུགས་རྗེ་ཆེ་ཞུ་བ་ཡིན། གཞི་རྩའི་ད་ལྟ་དྲི་བ་གི་ད་ནང་དོན་རུ་འདིར་བཞག་ད་ལྟའི་ཆ་ལ་ཡ་3565་བསྡུས་པ་དེ་ལ་མར་ཐོབ་ཆ་དེ་འབུམ་གཅིག་མ་གཏོགས་མི་འདུག་ཨ་ནི་འབུམ་གཅིག་ལས་མང་ང་ཡ་སྤར་ཡག་གི་དགོངས་གཞི་དེ་འདྲ་ཡོད་ཡིན་ན་ཡོད་མེད་ན་ཟེར་བྱས་བཀའ་འདྲི་གནང་ཡ་གཙོ་བོ་དེ་འདིར་བཞག་དེ་ལ་ཞུ་ཡ་ལ་ཡ་ད་ལྟའི་ཆ་ལ་ང་ཚོའི་གི་ད་འདི་འཕྲོད་བསྟེན་ལས་ཁུངས་འདི་སྤར་ཡག་གི་དགོངས་གཞི་མེད་པས་ཡོད་པས་མེད་པས་གསུངས་པ་ཡིན་ན་ཏན་ཏན་ཡོད་ཞེས་ཞུ་ཡ་ཡིན། ད་ཡོད་པའི་གི་དགོངས་པ་འདི་གི་ཏག་ཏག་བསྡད་ཀྱི་མི་འདུག་གཙོ་བོ་རག་ལུས་ས་དེ་མང་ཚོགས་རག་ལུས་ཀྱི་འདུག་ང་ཚོས་ད་ལྟ་ས་གནས་ས་ཐོག་ལ་ཡང་མང་ཚོགས་གོ་རྟོགས་སྤེལ་དུས་ཙམ་པ་ཞུ་ཡ་གཙོ་བོ་གཅིག་ད་ག་རང་ཞུས་བསྡད་ཡོད། ཡ་ག་ཚོད་མང་ང་ཚོགས་ཞུགས་གནང་པ་ཡིན་ནའི་གི་ཨ་ནི་མར་ཕུལ་ཡ་གི་ཁེ་ཕན་དེ་ཏན་ཏན་ཐོག་ལ་ཕུལ་ཐུབ་ཡ་གི་ཆ་རྐྱེན་ཅིག་བསྐྲུན་ཐུབ་ཀྱི་རེད། ད་ལྟའི་ཆ་ལ་ཡང་ང་ཚོས་གི་མི་2000་ཙམ་ཅིག་ལ་ཚོད་དཔག་ཞུས་བྱས་3565་ཡིན་མར་འབུམ་གཅིག་གནང་ཡ་དང་ཨ་ནི་ཧྲང་རང་ལ་ཡ་950་ཐམ་པ་ལ་མར་50000་གནང་ཡག་གི་ད་ལྟ་དགོངས་གཞི་འདི་རེད། ད་མ་འོངས་པ་ལ་ཚོགས་ཞུགས་འདི་དཔེར་ན་ཚོགས་ཞུགས་གནང་མཁན་མང་དུ་མང་དུ་མང་དུ་ཕྱིན་པ་ཡིན་ན་དེ་དེ་བཞིན་གྱི་ང་ཚོའི་མར་ཁེ་ཕན་འདི་འབུམ་གཅིག་འདི་འབུམ་གཉིས་ལ་འགྲོ་ཡག་གང་ལྟར་ཅིག་ནས་འབུམ་གཅིག་ད་ཚད་མེད་ད་ཟེར་བྱས་འདི་འདྲའི་གི་བསྐལ་པ་བཟང་པོའི་དུས་ཚོད་སླེབས་ཡག་ཅིག་ཏན་ཏན་རེ་བ་ང་ཚོས་ཞུ་གི་ཡོད། ད་འདི་ཡིན་ནའི་གི་རག་ལུས་ས་དེ་མང་ཚོགས་ལ་ལུས་ཀྱི་རེད། མང་ཚོགས་གང་མང་མང་ཞུགས་པ་ཡིན་ན་ཆ་རྐྱེན་འདི་ཏན་ཏན་ཡར་འཕར་གྱི་རེད་ཟེར་ཞུ་ཡག་ཡིན་ནའོ། ངའི་མིང་ནི་ཤེས་རབ་དབང་པོ་ལབ་ཀྱི་ཡོད། ཨ་ནི་ང་ད་ལོ་སྨན་བཅོས་ལྟ་སྐྱོང་སྐོར་ལ་འཛུལ་རེད་བ་ལ། འཛུལ་ནས་ད་ལྟ་ངའི་ཨ་མ་ལགས་མར་དེ་ཅན་ཌི་གར་འགྲོ་དགོས་བྱུང་ཟེར་ནས་གཤག་བཅོས་ཅིག་བྱས་བྱས་ནས་འདི་ཁ་སང་ད་བིལ་འཛིན་བབས་ཚུལ་ཚར་སོང་ཡིན་ལ། ད་ང་འདི་དྲི་བ་འདི་ཅིག་ཕུལ་དགོས་བསམ་སོང་། ད་ལྟ་དེ་ད་ངའི་ཨ་མ་ལགས་ད་ལོ་སྨན་ཁང་ལ་གཅིག་ཐེངས་མ་གཅིག་འགྲོ་ཚར་བ་ལ། འགྲོ་བྱས་ནས་ད་ཡར་སླེབས་ནས་ད་གཞུག་མ་ཡང་འདི་ཨ་མ་ལགས་ཁོ་རང་རང་འཇགས་ཡང་འདི་ད་སྨན་བཅོས་ལྟ་སྐྱོང་ཁང་འདི་སྐྱབས་འཇུག་འདི་ཞུ་དགོས་བྱུང་ན་འདི་གནང་གི་ཡོད་ན་མེད་ན། ད་གལ་སྲིད་སྨན་ཁང་ནང་ལ་གཅིག་མ་བསྙེན་སྨན་ཁང་ནས་བཏོན་རྗེས་ལ་ད་འགྲོ་སོང་གཅིག་འགྲོ་སོང་དེ་ལས་ཚད་འཛིན་ཡས་རེད། ཁ་སང་ཁོ་རང་དོ་བདག་གཅིག་པོ་འཛུལ་ཡིན་ན་50000་བར་དུ་བྱས། ནང་མི་ཡིན་ན་འབུམ་གཅིག་བར་དུ་ཚད་གཞི་རེད་བ། ད་སྨན་ཁང་དང་པོ་བསྙེན་བྱས་དེ་ནས་མར་སྨན་ཁང་ནས་མར་ལོག་ཕྱིན་ན་ཡང་གོང་ནས་སྨན་ཁང་ལ་ཡར་བསྙེན་དགོས་བྱུང་ན་སྔོན་མ་གི་སྒོར་མོ་འབུམ་གཅིག་དེ་རྫོགས་མེད་ན་སྨན་ཁང་ལ་མུ་མཐུད་ཡང་མཇུག་མའི་ཐེངས་མ་གཉིས་པ་གསུམ་པ་ག་ཚོད་གནང་གི་ཡོད་ནའི་དེ་གི་ཚད་དེ་རྫོགས་རྫོགས་བར་དུ་སྨན་ཁང་ནང་ལ་བསྙེན་པའི་སྨན་བཅོས་རིགས་བྱུང་ཡིན་ན་འདི་ང་ཚོས་དེ་ནས་འབུམ་གཅིག་རྫོགས་རྫོགས་བར་དུ་གནང་དགོས་རེད། ད་ཡང་ཨེ་འདྲས་ཡོང་འདུག་ལ། ད་ལྟ་སྨན་ཁང་ལ་བསྙེན་ནས་མར་ཕྱིན་ནས་ཨ་ནི་སྨན་པས་ཡང་ན་གཟའ་འཁོར་གཅིག་ཡང་ན་གཟའ་འཁོར་གཉིས་རྗེས་ལ་ཡང་བསྐྱར་སྟོན་ག་ཤོག་ཨ། སྨན་ཁང་ནས་མར་ཐོན་ཚར་བ་བྱས་ལ། ཨེ་འདྲས་ཡིན་དུས་ཙ་ནས་འདི་ལ་ཡང་ང་ཚོས་ད་ལྟའི་ལས་གཞི་ཁོ་རའི་ནང་ལོགས་ལ་ཡང་སྨན་ཁང་ནས་ཐོན་ཚར་བའི་རྗེས་ལ་རྗེས་ཀྱི་ཟླ་བ་གཅིག་རིང་ག་ང་ཚོས་སྨན་རིན་ལས་གཞི་དེ་ནས་གནང་དགོས་པ་རེད། ད་གནང་དུས་ཙ་ནས་ཟླ་བ་གཅིག་རྗེས་ལ་སྨན་པས་སྒོ་ནས་ཤོག་ལབ། ཡང་འདིའི་སྐབས་ལ་ཡང་འཕྲུལ་ཆས་བརྟག་དཔྱད་འདྲ་བོ་བྱས་གློག་པར་འདྲ་བོ་གྱོན་ཨེ་འདྲས་བྱས་ན་དེ་ཚོའི་རིགས་ལས་གཞི་ནང་ཚུད་ཀྱི་མ་རེད། ད་ཡིན་ནའི་འདིའི་ནང་ལོགས་ལ་སྨན་གྱི་རིན་ད་ལྟ་ཟླ་བ་གཅིག་གི་སྨན་དེ་ཚུད་ཀྱི་ཡོད་ཙང་སྨན་པས་སྒོ་ནས་ཟླ་བ་གཅིག་རྗེས་ལ་ཤོག་ཟླ་བ་གཅིག་ལན་ད་གཟའ་འཁོར་གཅིག་གཉིས་རྗེས་ལ་ཤོག་གསུངས་དུས་ཙ་ནས་འདིའི་སྐབས་ལ་ཡང་སྨན་པས་འདི་ཁོ་རང་ཡི་གེ་ནང་ལོགས་ལ་སྔོན་མ་སྨན་ཁང་བསྙེན་པའི་སྐབས་ཀྱི་ཡིག་ཆ་མིན་པའི་ཡང་སྨན་གསར་པ་འདི་སྤྲད་པ་ཡིན་ན་འདི་རྒྱག་གི་མ་རེད། གང་ལྟར་ང་ཚོའི་གི་ཚད་འཛིན་ས་སྨན་བཅོས་ལྟ་སྐྱོང་ལས་གཞི་དེ་སྨན་ཁང་ཉལ་བའི་རིང་གང་ལ་ཡང་སྨན་བཅོས་གཤག་བཅོས་བྱས་གནང་ཡིན་ནའི་འདྲ། གློག་པར་ག་རེ་འཕྲུལ་ཆས་ག་རེ་བེད་སྤྱོད་གནང་ནའི་འདི་གའི་ཆ་ཚང་ཚུད་དགོས་ར། བྱས་ཙང་སྔོན་མ་གི་སྨན་པའི་གི་ཡི་གེ་ནང་ལོགས་ལ་ཡང་སྨན་འདི་འདི་ཟ་དགོས་ལབ་མཁན་འདི་མུ་མཐུད་གལ་སྲིད་མཇུག་མའི་སྨན་པས་ཟ་དགོས་ལབ་ན་ཟླ་བ་གཅིག་བར་དུ་སྨན་བཅོས་འདུག་སེ་གནང་ཡ་ཡོད་རེད་ཟེར་ཡ། སྨན་རིན་དེ་ད་ལྟ་དེ་ནས་མར་གནང་དགོས་ཟེར་ཡ། མི་སྒེར་པ་གཅིག་གི་གཅིག་གཅིག་པོ་ཡིན་ན་ཕོ་རེང་དེ་ནས་ཡིན་ན་སྒོར་མོ་50000་བར་དུ་རྫོགས་རྫོགས་བར་དུ་ཞུ་ཡ་ཡོད་རེད། ད་ནང་མི་ཡིན་ན་འབུམ་གཅིག་རྫོགས་ གཅིག་བར་རྫོགས་རྫོགས་བར་དུ་ཞུ་ཡ་གནང་བ། ད་འདི་ནས་ཡང་ང་ཚོ་ཡིག་ཐོག་དྲི་བ་ཕུལ་མཁན་ཁག་ཅིག་རེད། ད་ལྟ་འདི་ནས་བཤད་ཀོ་ལི་གྷལ་ས་གནས་ནས་བཤད་པ། ད་ཁོ་རང་གཅིག་དྲི་བ་འདིར་བཤད། དྲི་བ་གནང་མཁན་ཀོ་ལི་གྷལ་དོན་ལྡན་གླིང་རང་བདེན་ཚོགས་ཆུང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ཟེར། ཁོ་རང་གིས་དྲི་བ་གཅིག་འདུག་ཁོ་རང་དྲི་བ་ནང་འདིར་བཤད། སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཁོངས་ཀྱི་ཚོགས་མི་ཡིན་རུང་ཉམ་ཐག་ཨང་ཐོབ་ཅན་གྱི་སྨན་བཅོས་ཡིན། སྨན་གྲོན་ཆ་ཚང་དང་ཐོག་ནད་པ་རང་ཉིད་ནས་སྔ་འདོན་གཏོང་དགོས་དུས་དཔལ་འབྱོར་ཉམ་ཐག་ཅན་གྱི་དུད་ཁྱིམ་ལ་དེ་ལྟར་སྨན་གྲོན་སྔ་འདོན་གཏོང་རྒྱུ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པར་འདིའི་ཐོག་དབུས་འཕྲོད་བསྟེན་ལས་ཁུངས་ནས་ཐབས་ལམ་མམ་འཆར་གཞི་གང་ཡོད་དམ་ཟེར་དྲི་བ་འདིར་ཞུ་གནང་། ད་ལྟ་དྲི་བ་གནང་མཁན་གྱི་ངོ་གདོང་དེ་དྲི་བ་བལྟས་པ་ཡིན་ན། ང་ཚོའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་ཐད་ཀར་འབྲེལ་བ་མི་འདུག་འབྲེལ་བ་མེད་པའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་ད་ལྟའི་གི་ད་ལོའི་གི་ད་ལྟ་འགྲོ་བཞིན་པའི་གི་སྨན་བཅོས་ལྟ་སྐྱོང་གི་དུས་ལོ་འདིའི་ནང་ལ་ཡ་ང་ཚོ་ད་སྨན་བཅོས་ལྟ་སྐྱོང་འདིའི་ནང་ནས་གི་ཉམ་ཐག་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ཡོད་མ་རེད། བྱེད་དུས་ཙམ་པ་འབྲེལ་བ་མི་འདུག་ཞུ་ཡ་དེ་དགོས་པ་རྒྱུ་མཚན་འདི་ཡིན། ད་ཡིན་ན་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཡིན་པའི་ཆ་ནས་ཀྱི་དེ་ལ་ཡ་འགྲེལ་བཤད་ཞུ་ཡ་ལ་ཡ་ཉམ་ཐག་ཨང་ཐོབ་ཅན་ཡིན་པ་ཡིན་ན་ཨ་ནི་ས་གནས་ལ་ཡ་ཉམ་ཐག་གི་ཚོགས་ཆུང་ཡོད་རེད། ད་ལྟ་བར་དུ་ས་གནས་སོ་སོ་སོའི་གི་གནང་ལུགས་གནང་སྟངས་འདྲ་མིན་སྣ་ཚོགས་རེད་ཤག་ རིགས་གཅིག་གི་ས་གནས་འགོ་འཛིན་ལས་ཁུངས་ནས་ཀྱི་དེ་འདྲའི་གི་ཧ་ཅང་གི་ཉམ་ཐག་པོ་སྔོན་འགྲོའི་གི་སྨན་གྲོན་བཏང་ཡ་མེད་པའི་གི་རིགས་ལ་ཡ་ཨ་ནི་མི་ས་གནས་འགོ་འཛིན་ལས་ཁུངས་ནས་སྔ་འདོན་གནང་བའི་གི་ལམ་ལུགས་སྲོལ་ཏན་ཏན་འདུག་འདི་ནང་བཞིན་བྱས་བྱས་ས་གནས་སོ་སོ་གི་བབ་གཟིགས་གནང་བྱས་བྱས་དངོས་གནས་ཉམ་ཐག་གི་གནས་སྟངས་འདི་ག་འདྲས་རེད་དོ། སྔ་འདོན་བཏང་འོས་པ་འདུག་མི་འདུག་འདི་གས་དེ་ས་གནས་ཀྱི་གཟིགས་བྱས། ལྷག་པར་དུ་ད་ལྟ་དྲི་བ་གནང་མཁན་རང་བཙན་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཀྱི་ལས་ཀྱི་སྣེ་མོ་བ་ཞིག་རེད་ཤག་འདི་འདྲས་ཀྱི་ཐུགས་འགན་བཞེས་ཐུགས་སྣང་གནང་བྱས་བྱས་ས་གནས་ལ་ཡ་བབ་གཟིགས་གནང་ཡ་རེད་མ་གཏོགས། འཕྲོད་བསྟེན་ལས་ཁུངས་ཀྱི་ཡ་སྨན་བཅོས་གནང་མཁན་གྱི་བིལ་འཛིན་འདི་གས་དེ་ཆ་ཚང་རྩིས་འགྲོ་འཕེར་ངེས་ཀྱི་བིལ་འཛིན་འབྱོར་བ་གཞི་བཅོལ་བྱས་བྱས་འདི་ལ་ཡ་མར་ཕྱག་དངུལ་གནང་ཡ་མ་གཏོགས། འདིའི་སྔོན་ལ་ཡ་ང་ཚོས་ད་ལྟ་བར་དུ་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཞུ་ནས་མི་འདུག་དེའི་སྔོན་ལ་ཡ་ཉམ་ཐག་ཚོ་ལ་ཡ་ཨ་ནི་སྔ་འདོན་གྱི་སྨན་གྲོན་འདི་གས་དེ་ད་ལྟ་བར་དུ་གནང་མེད་ཞེས་ཞུ་ཡ། དེ་ས་གནས་ས་ཐོག་ནས་བབ་གཟིགས་གནང་ཡ་རེད་ཞེས་ཞུ་ཡ་ཡིན་ནའོ། དེ་ནས་ད་ལྟ་དྲི་བ་གཅིག་ཀོ་ལི་གྷལ་ནས་རེད་ཤག་ད་ལྟ་ཁོ་ན་བསྟན་འཛིན་འཇིགས་གྲགས་ལགས་ཞུ་བ་ཞིག་ཁོ་རང་གིས་ད་འདི་གསུངས་ཡོད་ཟེར། ད་ལྟ་དྲི་བ་ནང་ལོགས་ལ་ཡ་གཅིག་ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་ཡས་འདི་ལ་གཅིག་ད་ལྟ་ལོ་གཅིག་གི་ཚད་འགྲོ་ཅིག་ཡིན་དུས། མང་པོ་ཅིག་གིས་ཡང་འདི་ཅིག་སོ་སོ་དགོས་དུས་འདི་ནང་འཛུལ། མ་དགོས་དུས་མར་ཐོན། ཡང་རྗེས་མ་ཅིག་ཡང་དགོས་ས་རེད་བསམ་ན་ཡར་འཛུལ་བྱས། འདི་བེད་སྤྱོད་ལོག་པ་འགྲོ་ཡས་ཀྱི་ཉེན་ཁ་འདུག་བྱས་ཙང་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་འདི་དུས་ཚོད་འདི་ཅིག་ལོ་གསུམ་ནས་ལྔ་ཟེར་འདི་འདྲའི་གི་དུས་ཚོད་གལ་ཆེ་འགྲོ་ཅིག་བཟོས་བྱས་ནས། འདི་ད་བེད་སྤྱོད་ལོག་པ་མ་འགྲོ་ཡས་ཀྱི་དེ་འདྲའི་མ་འོངས་པ་འཆར་གཞི་དང་དེ་འདྲའི་ཡོད་ན་མེད་ན་དེ་འདྲའི་དགོངས་ཚུལ། འདི་ལས་སྤྱི་བཏང་དང་འཕྲོད་བསྟེན་གྱི་ལས་གཞི་དེ་འདྲ་འགོ་བཙུགས་བྱས་ལོ་གཅིག་ཕྱིན། ད་ལོ་དང་པོ་འདི་ནང་ལ་སྨན་བཅོས་ག་ཚོད་གནང་ཡོད་ནས། ད་ལས་གཞི་འདི་ནང་དང་ཤོས་འཛུལ་ཞུགས་གནང་མཁན་དེ་སྨན་བཅོས་གནང་དང་དེ་གས་གནང་ཟིན་པ་རེད། ད་འདི་ནས་ང་ཚོ་ཁ་སང་ས་གནས་ཁག་ལ་གསལ་བསྒྲགས་ཅིག་རྩ་བའི་ཕྱིན་ཟིན་པ་རེད། གསལ་བསྒྲགས་ནང་ག་གསལ་ལབ་ན། སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་ལོ་དང་པོའི་ནང་ལ་འཛུལ་ཞུགས་གནང་བྱས་རེད་བ། འཛུལ་ཞུགས་གནང་བྱས། ལོ་མཇུག་མའི་འདི་ལ་ད་སོ་སོ་ཡང་སྨན་བཅོས་ཁེ་ཕན་རག་མེད་ན་མར་ཐོན་གྱི་ཡིན། ང་ད་བདེ་བ་མི་འདུག་ན་ཁྱེད་རང་ཐོན་མ་རེད། ཡིན་གཅིག་མིན་གཅིག་དེ་བདེ་བ་རེད། འདི་འདྲས་གལ་ཡོད་མ་རེད། ཁོ་མར་ཐོན་གནང་ན་འགྲིག་གི་རེད། ད་ད་ལོའི་ལོ་ལ་མར་ཐོན་ནས་འགྲིག་གི་རེད། ཡིན་ནའི་ལོ་གསུམ་པ་མ་འོངས་པ་ལ་ཡར་འཛུལ་ཞུགས་གནང་ཡོད་ཅག་འོ་འདི་ལ་ང་ཚོས་ཀྱི་ཨ་ནི་ཡར་འཛུལ་མ་ཐུབ་ཡ་ད་གང་ལྟར་དཀའ་ངལ་འཕྲད་ཀྱི་རེད་ཟེར་ང་ཚོས་ས་གནས་ཁག་ལ་གནས་ཚུལ་གསལ་པོ་བཟོས་ཡོད་རེད། དེ་གཅིག་གི་ང་ཚོ་སྔོན་ནས་འོ་ད་ལྟའི་གོང་དུ་ཁོ་རང་གིས་དྲི་བ་བཏང་གནང་མཁན་དེ་གིས་གསུངས་ནང་བཞིན་ཡང་གནད་དོན་འདི་འདྲའི་ཁ་ཤས་སྤྱི་ཚོགས་ནང་ལོགས་ལ་ཡང་ག་ལབ་རེད། བེད་སྤྱོད་ལོག་པ་གནང་མཁན་ལབ་རེད། ད་འདི་འདྲ་ཡོང་སྲིད་པ་རེད། དེ་གི་སྔོན་ནས་ང་ཚོ་ས་གནས་ཁག་ལ་གསལ་བསྒྲགས་དེ་ལོ་དང་པོ་འཛུལ་ཞུགས་གནང་བྱས་ལོ་གཉིས་པའི་ནང་ལོགས་ལ་མར་ཐོན། ཡང་གསུམ་པ་ལ་ཡར་འཛུལ་ཞུགས་གནང་བ་ཡིན་ན་དེ་འཛུལ་ཞུགས་ཆོག་གི་མེད་པའི་ང་ཚོས་གསལ་བསྒྲགས་དེ་ནས་ས་གནས་ནས་མར་བཏང་ཟིན་པ་རེད་ཞུ་ཡ་ཡིན་ལགས། དེ་ནས་དེའི་སྒང་གཅིག་ཞུ་ན་དྲན་བྱུང་། ད་ལྟ་ཉི་མ་ལགས་གསུངས་པ་གཞིར་བཟུང་རེད། ང་ཚོས་ད་ལྟ་ལས་གཞི་གསར་པ་རེད། ཨ་ནི་ང་ཚོའི་རེ་བ་ལ་ཡང་མང་ཚོགས་ལ་གོ་རྟོགས་བསྐྲུན་བྱས་བྱས་གང་མང་མང་འཛུལ་ཞུགས་གནང་ཡག་གི་རེ་བ་ཞུས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་དུ་དེའི་གནས་སྟངས་འདིའི་སྒང་ལ་ད་རེ་ཟུང་རེ་ཟུང་གིས་ད་ལྟ་གསུངས་པ་གཞིར་བཟུང་རེད། ཁོ་རང་གི་ཏན་ཏན་ཁོ་རང་ངས་ངོས་ལེན་ཞུ་གི་ཡིན། གཅིག་བེད་སྤྱོད་ལོག་པ་བཏང་མཁན་དེ་འདྲས་ཡོང་མ་སྲིད་པ་མ་རེད། དེའི་གི་གནས་ཚུལ་དེ་འདྲས་ཀྱི་འོག་ནས་ཀྱི་ང་ཚོ་ད་ལྟ་ཁྱད་མཁས་པའི་གི་ལམ་སྟོན་ག་རེ་གནང་གི་འདུག་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལོ་དང་པོ་འཛུལ་བྱས་ལོ་གཉིས་པར་མར་ཐོན་གྱི་ཡིན་བྱས་བྱས་གསུང་མཁན་འདུག་ཡོད་པ་ཡིན་ན། ཨ་ནི་ཐོན་ནས་འགྲིག་གི་རེད། ཡིན་ནའི་ཐོན་པ་ཡིན་ན་རྗེས་མ་ཡང་ང་ཚོ་འཛུལ་ཞུགས་ཞུ་ཡ་ལ་ཡང་ང་ཚོ་བཀག་སྡོམ་ཞུ་གི་རེད། ད་དེ་དུས་སྐུ་ངལ་འཕྲད་ཀྱི་རེད། རེད་ད་བྱས་བྱས་འགྲེལ་བཤད་ཡིན་གཅིག་མིན་གཅིག་རྒྱག་དགོས་རེད། གང་ཡིན་ཟེར་ན་དཔེར་ན། 3565་ཕུལ་མཁན་གཅིག་ལ་100000་ཡོད་རེད། 100000་དེ་ལོངས་ཡག་ལ་ཡང་3565་ཐེངས་མ་ག་ཚོད་ཕུལ་དགོས་འདུག་ད་དེ་དོ་བདག་རྩིས་རྒྱག་རེད། ལོ་རེ་རེ་ལ་3565་རེ་རེ་ཕུལ་དགོས་རེད། ཕལ་ཆེར་ལོ་ཉི་ཤུ་རྩ་གྲངས་ཤིག་ཕུལ་དགོས་ཀྱི་ཡོད། ད་ངས་གསལ་པོ་དྲན་གྱི་མི་འདུག་བྱེད་དུས་མི་གཅིག་གི་མི་ཚེའི་ནང་ལ་ཡང་ལོ་25་རྩ་དྲུག་ནང་ལ་ན་ཚ་ཡོང་གི་མ་རེད་པས་ཟེར་གྱི་དྲི་བ་བཏང་པ་ཡིན་ན། ད་དེ་དྲི་བ་ལན་སྐྱོན་ཡག་ཁག་པོ་ཞེ་དྲག་རེད། ཨ་ནི་ཡིན་གཅིག་མིན་གཅིག་ད་ལོ་འཛུལ་བ་དང་ད་ལོ་མར་རག་དགོས་ཀྱི་ཡོད་མ་རེད། ད་ང་ཚོའི་ད་ལྟ་ཉམས་མྱོང་ཞུས་པ་ཡིན་ན་མང་ཆེ་ཞིག་གིས་རྩིས་ཁ་ཐུག་ཁ་ཐུག་སྐྱོན་གྱི་འདུག་ད་ལོ་ངས་ཀྱི་ཚོགས་དངུལ་ཅིག་ཕུལ་ཡག་འཛུལ། ཨ་ནི་ང་ན་ཚ་མ་བྱུང་པ་ཡིན་ན་ཨ་ནི་ང་གྱོང་རག་གི་རེད་བ་གསུང་མཁན་འདི་འདྲས་འདུག་དེ་འདི་འདྲའི་རིགས་དེ་རྩ་བ་ཉིད་ནས་དགོངས་པ་བཞེས་རྒྱུ་ཡོད་མ་རེད། ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་བྱས། དཔེར་ན་ལོ་ཉི་ཤུ་རྩ་གྲངས་གཅིག་གི་ནང་ལ་ཡང་ཐེངས་མ་གཅིག་སྙུང་བྱས་100000་རག་པ་ཡིན་ནའི་གི་ཡར་བསྡུས་པ་འདི་གས་དེ་མར་ཆ་ཚང་རག་བསྡད་ཡོད་རེད། གྱོང་རག་གི་ཡོད་མ་རེད། ད་ཐེངས་མ་གཅིག་སྙུང་གི་རེད་པས། ཐེངས་མ་གཉིས་གསུམ་བཞི་ལྔ་སྙུང་གི་རེད་པས། ད་དེ་དྲི་བ་རེད་བ། བྱེད་དུས་ཙམ་པ་འདུག་བལྟས་པ་ཡིན་ན་ཐེངས་མ་གཅིག་སྙུང་ཐེངས་མ་གཉིས་གསུམ་བཞི་ལྔ་མིའི་མི་ཚེའི་ནང་ལ་ཡང་ན་ཚ་ཡོང་གི་རེད། སྨན་ཁང་ནང་ལ་འདི་ཕལ་ཆེར་ཁེ་བཟང་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་བྱས་ད་ལོ་ཡིན་གཅིག་མིན་གཅིག་སྙུང་དགོས་ཀྱི་ཡོད་མ་རེད། ད་ལོ་སྙུང་དགོས་ཡོད་མ་རེད། དོན་ཞག་སྙུང་དགོས་ཡོད་མ་རེད། ལོ་20་ནང་ཐེངས་མ་གཅིག་སྙུང་པ་ཡིན་ནའི་གི་སོ་སོའི་བསྡུ་ཡ་དེ་མར་རག་འགྲོ་གི། དེ་འདྲའི་གི་རྩིས་ནོར་བ་དེ་མ་སྐྱོན་རོགས་གནང་ཟེར་གྱི་ངས་འབོད་སྐུལ་དེ་ཞུ་གི་ཡིན་ནའོ། ཐུགས་རྗེ་གནང་། དེ་ནས་ཡང་བསྐྱར་ད་ལྟ་དྲི་བ་གཅིག་ལ་ཡ་ད་ལྟ་འདིར་ཤག་དྲི་བ་གནང་མཁན་དེ་ཀོ་ལི་གྷལ་དོན་ལྡན་གླིང་གི་མཉམ་འབྲེལ་ཚོགས་གཙོ་བློ་བཟང་ཆོས་འབྱོར། ད་ཁོ་རང་གི་དྲི་བ་དེ་འདིར་ཤག་སྤྱིར་བཏང་སྨན་བཅོས་ལྟ་སྐྱོང་ལས་གཞིའི་ཁོངས་ལ་ཡ་འཛུལ་ཞུགས་བྱེད་དུས་ཅིག་རྒན་གཞོན་དབྱེ་བ་མེད་པ་དང་ཨ་ནི་གདུལ་བྱ་ཡིན་ནའི་ལས་ཅིག་ཞེ་དྲག་ཁྱད་པར་མེད་དུས། ད་འདི་ནང་ལ་ཡ་འཛུལ་མཁན་བོད་པ་མང་པོ་ཅིག་གིས་ད་ཅིག་རྒས་གཅོང་དང་ནད་མནར་བ་ཤ་སྟག་ཅིག་ཚོགས་མིའི་ཁོངས་ལ་ཡ་འཛུལ་བྱས་འཛུལ་ཡས་ཀྱི་ཉེན་ཁ་འདུག་ཨ་ནི་གལ་སྲིད་འདི་འདྲའི་བྱུང་བར་བྱས་ན་ཅིག་མ་འོངས་པ་ལ་ཡ་ད་སྒྲིག་འཛུགས་བོད་མི་སྒྲིག་འཛུགས་ལ་ཅིག་དཔལ་འབྱོར་གྱི་དཀའ་ངལ་ འཕྲད་ཡ་ལ་ཡ་ཅིག་ཉེན་ཁ་མཐོང་གི་འདུག་བྱས་ཙང་ལྷན་རྒྱས་ངོས་ནས་འདིའི་ཐོག་ལ་ཡ་ཅིག་བཟང་སྤྱོད་ཀྱི་བཀའ་སློབ་ཙམ་མ་ཡིན་པའི་གི་ཁ་ཡོད་ལག་ཡོད་ཀྱི་ཐབས་ལམ་དེ་འདྲ་ག་རེ་སྤེལ་གནང་ཡོད་རེད། ན་རེད། དྲི་བ་གནང་མཁན་ད་ལྟ་ད་མི་མ་གི་མཉམ་འབྲེལ་གྱི་ཚོགས་གཙོ་བློ་བཟང་ཆོས་འབྱོར་ལགས་ཐུགས་འགན་བཞེས་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་ཀོ་ལི་གྷལ་ས་གནས་ས་ཐོག་དེ་ད་མི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཁོ་རང་གི་དགོངས་ཚུལ་རེད། ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ས་གནས་40་གྲངས་འདི་གས་དེ་ལ་ཡ་འདུག་སྒང་ནས་མར་བལྟས་ཡོང་དུས་ཙམ་པ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་འགྲོ་བཞིན་པའི་གི་ལོ་དེའི་ནང་ལ་ཡ་ང་ཚོ་མི་12000་ལྷག་ཙམ་ཡོད་རེད། འདི་གས་དེ་ཆ་ཚང་ནད་གཅོང་དང་རྒན་གཅོང་རེད་ཟེར་བྱས་ངས་ངོས་ལེན་ཞུ་ཐུབ་ཀྱི་མེད། འདིའི་ནང་ལ་ཡ་འདྲ་མི་འདྲ་ཡོད་རེད། འདིའི་ནང་ནས་ཀྱི་ད་མི་ཁ་ཤས་ཁ་ཤས་ཁོ་རང་གསུང་བ་ནང་བཞིན་ནད་གཅོང་ཏན་ཏན་ཡོད་ཀྱི་རེད། ཡོད་མ་སྲིད་པ་མ་རེད། ཡིན་ན་ཡང་། ཁོ་རང་གི་གསུང་ཡས་འདི་ལ་ད་དེ་འདྲའི་གི་ཚོམས་འདི་འདྲའི་རྐྱང་རྐྱང་ཅིག་འཛུལ་ཡས་ཉེན་ཁ་འདུག་ཟེར། ན་རེད་ན་རེད། འདིའི་གི་ཡོད་པ་ཡིན་ན་ད་ལྟའི་ཆ་ལ་ང་ཚོས་ཀྱི་འདུག་འགྲོ་དུས་ཙམ་པ་མི་12000་ལྷག་དེ་ཆ་ཚང་གི་ཚོགས་དངུལ་འདི་གི་ཨ་ནི་ཉུང་ཉུང་ཚ་ཚ་བྱུང་མཁན་འདི་གི་འདི་ལ་ད་ལས་གཞི་འདི་དམིགས་ཡུལ་ཁོ་རང་ད་ག་རེད་ཡ། ཚོ་ཉེན་སྲུང་འཕྲོད་བསྟེན་གྱི་ཉེན་ཁ་ལས་སྲུང་ཡ་ཆེད་དུ་མ་རྩ་ཞིག་ཡ་གི་ཕུལ། ཨ་ནི་འཕྲོད་བསྟེན་གྱི་ཉེན་ཁ་འཕྲད་མཁན་ཚོ་ལ་ཡ་ཨ་ནི་ཡ་ཕུལ་བའི་མ་རྩ་འདི་ལས་མཐོ་ཙམ་ཞིག་མར་ཁེ་ཕན་རག་ཡ་གི་དམིགས་ཡུལ་འདི་ཡིན་དུས་ཙམ་པ། ནད་གཅོང་ཡིན་པ་ཡིན་ནའི་རེད། ཅིག་ཉུང་ཉུང་ཚ་ཚ་ཡོང་མཁན་ལ་ཡ་ཕན་ཡག་གི་ལས་གཞི་ཅིག་ཡིན་དུས་ཙམ་པ། ཨ་ནི་འདི་ཕལ་ཆེར་འདི་ནང་ལ་ཡ་ད་འདྲ་མི་འདྲ་ཡོང་ཕལ་ཆེར་ཡོང་གི་རེད། མཐའ་གཅིག་ཏུ་ཆ་ཚང་ནད་གཅོང་ཡོང་གི་རེད་ཟེར་བྱས་ཕལ་ཆེར་ཞུ་ཐུབ་མ་རེད་དྲན་གྱི་འདུག་ནའང་། དེ་ནས་ད་ལྟ་ཡང་བསྐྱར་ད་ལྟ་འབྲེལ་བ་བརྒྱུད་ཀྱི་མི་ཡང་དྲི་བ་ཁག་ཅིག་ཡོད། ད་ང་ཚོ་ན་ཡི་གེ་ཅི་ཅིག་ལ་སྨན་ཁང་འདི་ལས་སོང་ན་སྨན་ཁང་འདི་ནང་འགྲོ་དགོས་ཟེར་ན་སོ་སོ་སོང་ན་སོང་རྒྱ་གར་ལམ་སང་རྩིས་ལེན་གི་མི་འདུག་བ། དེ་འོ་ནི་ཡང་སྨན་ཁང་གཞན་པ་ཐབས་ཤེས་དང་ལམ་སང་འགྲོ་དགོས་རེད་བ། འོ་དེ་སྐད་ཅིག་ཡོང་ཅིག་གང་ལ་ད། ད་དེ་ནང་འཛུལ་ཡི་ད་ཅིག་ཤེས་ར་འདུག་ཅིག་ཕན་ཐོགས་སུ་ཡོད་ས་མ་རེད་ཟེར་བསམ་པ་ན་དེའི་ཤར་ནི་མར་བཏོན་ཤ་ཡིན། སྤྱི་འཐུས་ད་ལྟ་དྲི་བ་གནང་མཁན་གྱི་ད་ངས་འདུག་ཉན་པ་ཡིན་ན་དྲི་བ་གནང་མཁན་གྱི་ད་ལྟ་དྲི་བ་ཞུ་ནས་མི་འདུག་ཁོ་རང་ཐུགས་ཐག་ཆོད་པ་གི་ཆོད་པ་རྒྱུ་མཚན་དེ་འདི་རེད་ཤག་སྨན་ཁང་དེ་ལ་འགྲོ་དགོས་འདུག་བྱས་བྱས་གསུང་གི་འདུག་བྱས་ཙང་སྨན་ཁང་དེ་ལ་ཕྱིན་པ་ཡིན་ན་ཨ་ནི་ཡ་བྱེད་མཁན་མི་འདུག་ཨ་ནི་སྨན་ཁང་དེ་གདམ་ག་མེད་དུས་ཙམ་པ་ཨ་ནི་ད་ལོ་ང་འཛུལ་མེད་ཞེས་བྱས་ཕལ་ཆེར་འདི་གསུངས་ཡིན་ས་རེད། འདི་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་གོ་བརྡ་གསལ་པོ་ཅིག་འཕྲོད་མི་འདུག་ལ་གསལ་པོ་ཅིག་མཁྱེན་མི་འདུག་ཞེས་ཞུ་ཡ་ཡིན། ང་ཚོ་ད་ལྟ་ལོ་རིམ་དང་པོ་དེ་གི་ཉམས་མྱོང་བསགས་བྱས་བྱས་ལོ་གཉིས་པའི་ནང་ལ་ཡ་ད་ཅི་གོང་དུ་ང་ཚོ་དེ་ནས་ཉི་མ་ལགས་འགྲེལ་བཤད་ཞུས་པ་ཞིག་སོང་རེད། སྨན་ཁང་དེ་ག་པར་ཕེབས་པ་རེད། ད་སྨན་ཁང་སོ་སོས་གདམ་ག་བཏང་ཡ་རེད་མ་གཏོགས་སྨན་ཁང་དེ་སྔ་ཡིན་པ་ཡིན་ན་ལོ་དང་པོའི་ནང་ལ་ཡ་སྨན་ཁང་ཐོ་གཞུང་ཡོད་རེད། སྨན་ཁང་62་གཏན་འབེབས་ཡོད་རེད། སྒེར་གྱི་སྨན་ཁང་ཡག་རི་ཡ་ཙེ་ཆ་ཚང་ཅིག་ང་ཚོས་བདམས་བྱས་ཀྱི་ཡོད་རེད། ད་ད་ལོའི་ཆ་ལ་ཡ་མང་ཚོགས་ཀྱི་དགོངས་ཚུལ་ཡ་བསྡུ་རུབ་བྱས་ཡོང་དུས་ཙམ་པ་སྨན་ཁང་ཐོ་གཞུང་གཏན་འབེབས་བྱས་པ་ཡིན་ན་དཀའ་ངལ་འདུག་ལྷག་པར་དུ་ཡ་དགུན་ཚོང་དང་ཨ་ནི་སྤུ་གུ་མཐོ་རིམ་སློབ་གྲྭ་འགྲོ་ས་ཚོ་ལ་ཡ་སྨན་ཁང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་མེད་ས་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་འདི་འདྲའི་གི་དཀའ་ངལ་ཡ་ཞུས་པ་གཞི་རྩ་ལ་བཞག་བྱས་བྱས་ཨ་ནི་ད་ལོ་འདི་སྨན་ཁང་ག་པར་བསྟེན་ནས་བསྟེན། ཡིན་ན་ཡང་དང་ཐོག་དཔེར་ན་རྡ་རམ་ས་ལ་བཞུགས་མཁན་ཡིན་དུས་ཙམ་པ་བདེ་ལེགས་སྨན་ཁང་ཕེབས་དགོས་ཀྱི་ཡོད་རེད། བདེ་ལེགས་སྨན་ཁང་གིས་ཨ་ནི་སྨན་ཁང་ག་པར་བཏང་བ་ཡིན་ནའི་གི་ཨ་ནི་ཕེབས་ཆོག་ཡོད་རེད་ཞེས་བྱས་འདི་ཞུ་ཡ་ཡིན། འདི་བྱས་ཙང་ཁོ་རང་གིས་གསལ་པོ་མཁྱེན་མི་འདུག་ང་ཚོས་གི་འདི་གང་གསལ་གསལ་བྱས་ས་གནས་འགོ་འཛིན་བརྒྱུད་བྱས་བྱས་ཞུས་པའི་ཁུལ་ཡིན། ཡིན་ནའི་གི་ད་མ་གསན་པའི་བྱས་བྱས་ཅིག་མ་མཁྱེན་པའི་ཐོག་ནས་ཁོ་རང་འདི་ནང་ནས་མར་ཕྱིར་འཐེན་ཞུ་ཡ་འདི་ང་ཚོ་བློ་ཕམ་ཡོད་ཞུ་ཡ་ཡིན་ནའོ། དེ་ནས་ད་ལྟ་ཡང་བསྐྱར་དྲི་བ་གཅིག་ལགས་ལགས། ང་དམིགས་བསལ་དྲི་བ་གང་ཞུ་ཡ་མེད། སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡག་པོ་ཞེ་དྲག་འདུག་ད་ག་རེ་ཞུ་ཡ་ཡོད་ཟེར་ན། སྨན་བཅོས་ལྟ་སྐྱོང་ལས་གཞི་མ་འོངས་པ་ལ་ད་ཀ་བ་རེཇ་དེ་ད་ལྟ་འབུམ་གཅིག་དང་དེ་འདྲ་རེད་འདུག་ད་དེ་མ་འོངས་པ་ལ་ཅིག་འདི་ལས་གྲ་རྒྱས་སུ་བཏང་ཡ་གི་དགོངས་གཞི་དེ་འདྲ་ཡོད་ན། ཅིག་ག་རེ་ཟེར་ན་མི་གཅིག་གི་ན་ནད་པ་གཅིག་ལ་སྒོར་མོ་འབུམ་15་10་དེ་འདྲ་འགྲོ་ན་ག་ཚོད་འགྲོ་ནས་ད་ཚང་མ་བཏང་ཐུབ་ཡ་གི་དེ་འདྲའི་གི་དགོངས་གཞི་དེ་འདྲ་འདྲ་བོ་ཅིག་ཡོད་ན་ལབ་ཞུ་ཡ་ཡིན། ལགས་སོ། དེ་ད་གིན་གོང་ལ་ཕལ་ཆེར་སྐུ་ངོ་ཚེ་རྒྱལ་ལགས་ཀྱིས་དེའི་སྐོར་ལ་ཅིག་གསུངས་སོང་ལ། ད་དེ་ཡ་ད་ལྟ་སྨན་བཅོས་མ་ད་ལྟ་ཆ་ལ་འབུམ་གཅིག་བྱས། ད་ད་དུང་མ་འོངས་པ་ལ་འཕར་ཡ་ཡོད་མེད་དེ་གསུངས་སོང་། དེ་གཙོ་བོ་གཅིག་ད་ལྟ་ད་མི་མང་ཚོགས་ཞུགས་གྲངས་འབོར་འཕར་ཡ་དེ་རག་ལས་ཤག་བསམ་གྱི་འདུག་ད་མི་མང་ག་ཚོད་ཀྱིས་མང་ང་དེ་ལ་མཉམ་ཞུགས་གནང་བ་ཡིན་ན་དེ་ལ་ང་ཚོ་ཚོགས་དངུལ་མང་ང་སླེབས་ཀྱི་རེད། མང་ང་སླེབས་སོང་ན་དེ་ལ་དཔག་པའི་ང་ཚོས་ཀྱི་དེ་མི་མང་ཚོ་ལ་ཡ་ཁེ་ཕན་སྤྲོད་ཡ་དེ་ད་ལྟ་འབུམ་གཅིག་ན་མ་འོངས་པ་ལ་འབུམ་གཉིས། འདི་ནས་ཚོགས་ཞུགས་རྦད་དེ་གནང་མཁན་མང་པོ་ཞིག་བྱུང་སོང་ན་དེ་ལ་ཚོགས་དངུལ་མང་པོ་ཞིག་རག་གི་འདུག་ན་དེ་ལ་ང་ཚོས་རྩིས་བརྒྱབ་བྱས་མ་འོངས་པ་ལ་རྦད་དེ་ད་འབུམ་10་20་ག་རེ་ནས་ད་གནང་ཐུབ་ཡས་ཀྱི་མ་འོངས་པ་ལ་རེ་བ་དེ་འདྲ་ཞིག་རྒྱག་ཡ་ཡོད་བསམ། ད་དེ་གཙོ་བོ་ང་ཚོ་ད་ལྟ་ལས་གཞི་སྐོར་སྤྱི་སྒེར་གཉིས་ཀ་ཕྱར་གྲུ་མཉམ་འདེགས་ཐོག་ནས་གནང་ཡ་ཅིག་སོང་ཙང་མི་མང་ངོས་ནས་དེ་ལ་མཉམ་ཞུགས་ཤུགས་ཆེན་པོ་བྱས་མ་གནང་བ་ཡིན་ན་ཕལ་ཆེར་ལས་གཞི་དེ་ལ་ཡང་རེ་བ་ཤུགས་ཆེན་པོ་གནང་ཡ་ཕལ་ཆེར་བསྡད་ཡོད་མ་རེད་བསམ་འདུག་འདི་མི་མང་ཚོ་ལ་ཡང་རེ་སྐུལ་ཞུ་ཡ་ལ་ད་དེ་ལ་ཕྱར་གྲུ་མཉམ་འདེགས་ལའང་མང་ཚོགས་ནས་ལ་རེད་རེད་ལའང་། བིར་ནང་ཆེན་ལྕང་དར་ནས་ཡིན། ཁང་ལས་གཉིས་པ་ནང་མིང་ལ་ཚེ་རིང་ཟེར་གྱི་ཡོད། དྲི་བ་འདི་ངས་འདི་ཡིན། ད་ལྟ་ང་ཚོའི་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཆ་ཚང་ང་ཞིག་མི་མང་མ་སླེབས་མཁན་ཞིག་མཐོང་གི་འདུག་བྱས་ཙང་འདིའི་ཆེད་དུ་གང་ག་ཆ་ཚང་འདིའི་ནང་ཡར་སླེབས་ཡ་ཆེད་དུ་ཨ་ནི་ག་རེ་ཟ་དེ། སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཀི་ལིམ་ལེན་མཁན་ཞིག་ག་སོ་མ། སྨན་བཅོས་ལེན་མཁན་ཞིག་ཡོད་ཡིན་ན་ད་འགྲིག་པ་ཞིག་དང་མ་ལེན་མཁན་དེ་ཚོ་ལོ་རེ་ལོ་རེ་གི་ཆག་ཡང་རེ་སྤྲད་དེ་དཔེར་ན་3650་ད་ལོ་བསྡུ་གི་ཡོད་ན་ད་ལོ་གཅིག་གི་ལེན་མེད་གཉིས་ཡས་ལེན་མེད་ཡིན་ན་ཨ་ན་ཁོ་ལ་མ་འོངས་པ་ལ་ཡང་གཅིག་ན་ཚ་བྱུང་ན་པར་སེན་ཊེཇ་ཏོག་ཙམ་ཡག་125་ཡར་ཟེར་དང་ཨ་ན་མ་ན་300་ཙམ་མར་ཆག་ཡ་ཡོད་དེ་འདྲས་བྱེད་ཀྱི་དེ་འདྲས་ཀྱི་གནས་ཚུལ་གཅིག་བྱེད་ལ་སེམས་པས། གཉིས་པ་འདི་ལ་ཨ་ནི་ང་ད་ལྟ་འདི་དུས་བྱས་ཨ་ནི་ཡང་ཐམས་ཅད་མོ་ཊ་དང་སྦག་སྦག་དང་འདི་འདྲ་ཨེག་སི་ཌེན་ཊི་བྱས་པ་ཡིན་ན་འདི་ལ་ཨ་ནི་དངུལ་དུས་བྱས་པའི་ཨེག་སི་ཌེན་ཊི་ལ་གང་མེད་པ་ཡིན་ན་དེ་ཏོག་ཙམ་མ་ལེན་པར་གསུང་གི་འདུག་བྱས་ཙང་མང་ཆེ་འདི་ན་ཡང་བོད་མིའི་སྤྱི་ཚོགས་ནང་ཚང་མ་ཡང་འཛུལ་ཐབས་བྱས་འདི་འདྲས་ཅིག་འདི་ཚོ་ལ་ཡང་ཨ་ཅཱ་ནག་ཨེག་སི་ཌེན་ཊི་བྷ་སི་ཊ་སྦག་སྦག་ཨེག་སི་ཌེན་ཊི་མོ་ཊ་ཨེག་སི་ཌེན་ཊི་ག་འདྲས་ཞིག་བརྒྱབ་པ་ཡིན་ནའི་དེ་ལས་ཡང་ཅིག་འབུམ་གཅིག་ཡིན་ན་50000་དེ་ནས་དེ་འདྲས་ཡོད་བཟོ་ཐུབ་ན་ཨ་ནི་མང་ཚོགས་ནས་འཛུལ་མཁན་དེ་ཤུགས་ཆེ་རུ་འགྲོ་མེད་ང་བསམ་བསམ་དེ་འདྲས་ཞིག་ངས་ཚོར་སྣང་དེ་འདྲས་ཞིག་འདུག་སྤྱིར་བཏང་ད་རེས་འདི་སྔོན་མ་ལས་མ་འདྲ་ད་རེས་འདི་ཡག་རུ་ཞེ་དྲག་ཕྱིན་ཤག་སྨན་ཁང་ག་ས་ག་ལ་བསྟེན་ཆོག་འདི་འདི་ཡག་པོ་འདུག་མ་གཏོགས་གཞན་ཅན་ཌི་གར་རྒྱུགས་ཟེར་ཤག་ཅན་ཌི་གར་གཞུང་སྨན་ཁང་ནང་ལ་ཨ་ནི་འགྲོ་སོང་དེ་མི་འདུག་ཤག་ད་ནད་པ་ཛ་དྲག་བཅོས་པའི་ལྕགས་ཆུང་པོ་དེ་རེད་དེ་ཉག་པོ་མི་འདུག་ཨོ་དེ་གང་ཡག་འདུག་ཨོ་དེ་འདྲ་ཡག་ཞུ་ཡ་ཡིན། ད་ལྟ་ཚེ་རིང་ལགས་ཀྱིས་དྲི་བ་གནང་ཡ་དེ་ད་དྲི་བ་ཟེར་མ་ཤག་ཁོ་རང་དགོངས་ཚུལ་རེད་ཤག་ད་ཡིན་ནའི་ངས་འབྲེལ་བ་ཡོད་པའི་ཐོག་ནས་འགྲེལ་བཤད་ཞུ་ན་དྲན་བྱུང་། ད་ལྟ་ཁོ་རང་གསུང་ཡ་དེ་གནས་ཚུལ་དེ་གའི་ཆ་ཚང་ད་ལྟ་རྒྱ་གར་ནང་གི་ཨིན་ཤུ་རན་སི་ཀམ་པ་ནི་དེ་ཚོས་གནང་གི་ཡོད་རེད། དཔེར་ན་འདི་གའི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དམིགས་ཡུལ་ཚོང་རེད། ཚོང་རྒྱབ་དགོས་དུས་ཙམ་པ་མི་མང་པོ་ཡོང་དུས་ཙམ་པ་ལོ་དང་པོ་དེ་ནང་ལ་ཡ་ཚོགས་ཞུགས་གནང་བྱས་བྱས་མ་ཞུས་པ་ཡིན་ན་བརྒྱ་ཆ་ཏན་ཏན་ཆག་ཡང་གནང་ཡ་ད་གང་ཡིན་ཟེར་ན་ཁོ་དམིགས་ཡུལ་ཚོང་ཡིན་དུས་མི་དེ་མུ་མཐུད་ནས་གནས་ཡག་གི་དགོངས་པ་དེ་འདྲས་བཞེས་པའི་ཐོག་ནས་ཀྱི་གནས་སྟངས་མང་པོ་ཅིག་གནང་བཞུགས་ཀྱི་ཡོད་རེད། ང་ཚོའི་གི་ལས་གཞི་དེ་ཚོང་མ་རེད། མང་ཚོགས་ཀྱི་འཕྲོད་བསྟེན་བདེ་རྩ་ལ་དགོངས་པ་བཞེས་བྱས་བྱས་གནང་རྒྱུ་ཞེས་ཚོང་རྩ་བ་ཉིད་ནས་མ་རེད། ཡིན་ནའི་ང་ཚོས་ཀྱི་མི་མང་ལ་ཚོགས་ཞུགས་མང་པོ་ཡོང་ཡག་གི་འབད་བརྩོན་ཞུ་ཡག་གི་མང་ཚོགས་ལ་གོ་སྐོན་སློབ་གསོ་གོ་རྟོགས་ཆ་ཚང་སྤེལ་གྱི་ཡོད་རེད། ལས་གཞི་འདི་ང་ཚོས་ག་རེ་ཞུ་དགོས་ཟེར་ན་ལས་གཞི་འདི་གསལ་པོ་བྱས་ནས་ཁྱད་མ་བཏང་རོགས་གནང་། འདི་ཁེ་ཕན་ཡོད་རེད་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཁེ་ཕན་ཡོད་སྟངས་འདི་གས་ང་ཚོས་འགྲེལ་བཤད་ཞུ་དགོས་རེད། ས་གནས་ས་ཐོག་མང་ཚོགས་ལ། འདི་མཁྱེན་པའི་ཐོག་ནས་ཨ་ནི་མཉམ་ཞུགས་གནང་པ་ཡིན་ན་ཨ་ནི་གནང་རོགས་གནང་ཟེར་འབོད་སྐུལ་ཞུ་དགོས་རེད་མ་གཏོགས་ཡང་དེ་ལ་ཡང་ཚང་མ་འཛུལ་ཞུགས་གནང་དགོས་ཀྱི་ཡོད་ཟེར་ང་ཚོས་ཅིག་བཀའ་བཏང་ཡ་བཟོ་རོགས་ཚོ་བཙན་པོ་དབང་ཡོད་བཤད་ཡོད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཁོ་རང་གི་དགོངས་ཚུལ་འདི་གནང་ཡ་དེ་དཔེར་ན་བརྡབ་སྐྱོན་བྱུང་བ་དང་དེ་འདྲའི་སྐབས་ལ་ཡ་བྱུང་ན་ཡག་པོ་འདུག་ང་ཚོའི་འདི་ནང་ལ་ཆ་ཚང་ཡོད་རེད། དཔེར་ན་ན་ཚ་བྱུང་བྱས་རྗེས་ང་ཚོས་དབྱེ་བ་བརྡབ་སྐྱོན་བྱུང་བ་དང་མ་བྱུང་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད། ཉུང་ཉུང་ཚ་ཚ་བྱུང་བ་ཡིན་ན་སྨན་ཁང་ནང་ལ་ཕེབས། སྨན་ཁང་ནང་ལ་བསྙལ་བྱས་རྗེས་ཆུ་ཚོད་24་ལྷག་ཕྱིན་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་ཞུ་ཆོག་གི་རེད། དེ་ལ་ཡ་དབྱེ་བ་གང་ཡང་ཡོད་མ་རེད། ད་ཡིན་ནའི་མཁྱེན་དགོས་ཡ་གཅིག་ལ་ཡ་འཕྲོད་བསྟེན་ལས་ཁུངས་ལ་ཡ་ལས་གཞི་ཟུར་དུ་ཁག་ཅིག་འགྲོ་གི་ཡོད་རེད། དཔེར་ན་ཊི་བི་གློ་ནད་ཀྱི་ཊི་བི་ནད་པ་ལ་སོགས་པ་དེ་འདྲའི་གི་ད་ག་ནང་བཞིན་ཅིག་སྨྱོ་རྫས་ངན་གོམས་ཀྱི་ད་ལྟ་substance abuse འདི་འདྲའི་གི་ནད་གཞི་འདི་གྱད་དེ་ང་ཚོ་ལས་གཞི་ཟུར་དུ་འགྲོ་གི་ཡོད་རེད། དེའི་རིགས་དེ་འདི་དང་འདི་འདྲ་བའི་ལས་གཞི་ཟུར་དུ་འགྲོ་མཁན་དེ་གྱད་དེ་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་གནང་གི་ཡོད་མ་རེད། འདི་མ་ཡིན་པའི་ད་ལྟ་ཅིག་གི་བརྡབ་སྐྱོན་དང་ཛ་དྲག་གི་འདི་འདྲའི་དབྱེ་བ་ཡོད་མ་རེད། ཆུ་ཚོད་24་འདི་ལ་ཁག་ཁག་ཅིག་བཞག་ཡོད་ཞེས་འདི་ཞུ་འདོད་བྱུང་སོང་། ངའི་མིང་ལ་ཚེ་བརྟན་དགེ་ལེགས་ཞུ་གི་ཡོད། ང་བིར་ཅོན་དར་ནང་ཆེན་ནས། ཨ་ནི་ངའི་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན་དེ། ད་ལྟ་ང་ཚོ་གི་འགྲོ་སྟངས་དེ་ག་ལབ་དགོས་རེད། ད་ལྟ་ང་ཚོ་ག་དམིགས་བསལ་དེ་འདྲ་དེ་ཉམ་ཐག་ཨང་གྲངས་ཡོད་པ་དེ་ཚོ་བ། ཉམ་ཐག་ཨང་གྲངས་ཡོད་པ་དེ་ཚོ་འདི་ག་ལ་དེ་འདྲ་སྨན་བཅོས་ལྟ་ཞིབ་ལས་གཞི་ནང་ལ་པར་ཊི་སི་པེ་ཊི་བྱས་པ་ཡིན་ན་ཁོ་ལ་བརྒྱ་ཆ་མར་ཆག་ཡང་དེ་འདྲ་མར་ཐོབ་ཀྱི་ཡོད་རེད་ཡོད་མ་རེད། འོ་དེ་དྲི་བ་གཅིག་ཉམ་ཐག་ཨང་གྲངས་ཡོད་མཁན་དེ་ཚོ་ང་ཚོ་ད་ལྟ་སྨན་བཅོས་ལྟ་ཞིབ་ལས་གཞི་ནང་མཉམ་དུ་ལ་འདི་བྱས་ལ་འཛུལ་ཡ་ལ་དེ་ཆག་ཡང་ཐོབ་ཀྱི་ཡོད་རེད་ཡོད་མ་རེད་ཟེར་བ་དེ་གཅིག་ཞུ་ཞུ་ཞུ། དེ་ང་རང་ལ་དེ་ང་རང་ལ་ཆ་བཞག་ན་ཁ་སང་ང་ངེད་ཀྱི་མོམ་ངའི་ཨ་མ་བདེ་ཆེན། ཨ་མ་བདེ་ཆེན་ཁ་སང་འདི་མེ་ཌི་ཀལ་ཀི་ལེམ་བྱེད་དུས་སྒོར་མོ་འབུམ་གཅིག་བྱུང་སོང་། དེ་ང་ལ་ད་ཁོ་ར་ཤིན་ཏུ་དགའ་པོ་བྱུང་སོང་། དེ་མི་ལྟ་ཞིབ་ལས་གཞི་དེ་ང་རང་ལ་འདི་ཡག་པོ་ཞིག་མཐོང་སོང་བ། ང་རང་ལ་རག་པ་གཅིག་པོ་མ་རེད། འདི་མི་སུ་ཡིན་ན་ནད་པ་སུ་དང་ཛ་དྲག་པོ་དཀའ་ངལ་སུ་འཕྲད་ལ་འདིར་ཚང་མ་རག་ཡོད་ཙང་འདི་ཞིག་ངེད་ཀྱིས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་དྲི་བ་གནང་མཁན་གྱི་ཕལ་ཆེར་འདི་ཡིན་ས་རེད། ཉམ་ཐག་ཨང་ཐོབ་ཅན་ཡིན་པ་ཡིན་ན་ཨ་ནི་སྨན་བཅོས་ལྟ་སྐྱོང་གི་ཆ་རྐྱེན་ནང་ལ་ཡང་ཐོབ་ཀྱི་ཡོད་རེད་ཡོད་མ་རེད་གསུང་ཡ་དྲི་བ་འདི་རེད་ཤག་ངས་གོ་ཐོས་བྱས་པ་ཡིན་ན། འདི་ད་ལྟ་ལོ་དང་པོ་འདི་ལ་ང་ཚོས་ཉམ་ཐག་དང་ལས་བྱེད་དེ་ཆ་ཚང་འདི་ནང་བཅུག་ཡོད་རེད། ད་ད་ལྟའི་གི་ལོ་གཉིས་པ་འདི་ནང་ལ་ཡ་ང་ཚོ་ཉམ་ཐག་འདི་ནང་ཡོད་མ་རེད། གཞུང་གི་ལས་བྱེད་ཚོ་འདི་ནང་ཡོད་མ་རེད། བྱས་ཙང་འདི་གསལ་པོ་ཅིག་མཁྱེན་པ་གནང་རོགས་གནང་། ཉམ་ཐག་ཁོ་རང་ཟུར་དུ་འགྲོ་བསྡད་ཀྱི་ཡོད་རེད། ཉམ་ཐག་ཡིན་དུས་ཙམ་པ། ཉམ་ཐག་ག་རེ་བྱས་ནས་སྨན་བཅོས་ལྟ་སྐྱོང་ནང་ལ་མ་བཞག་རེད་ཟེར་བཀའ་འདྲི་གནང་གི་ཡོད་པ་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་ཁོ་ཉམ་ཐག་གི་གནས་བབ་ཅིག་གི་འོག་ནས་ཀྱི་ཚོགས་དངུལ་དེ་ཡར་བཞེས་ས་ཡོད་མ་རེད། འཕྲོད་བསྟེན་ལས་ཁུངས་ཐབས་ཤེས་གནང་ཡ་གནང་རེད་དེ། ད་ཉམ་ཐག་མང་དག་ཆོད་བྱས་བྱས་ཨ་ནི་ཚོགས་དངུལ་དེ་དེ་བས་ཀྱང་དངུལ་འབོར་ཆེན་པོ་ཅིག་ཡིན་དུས་འཕྲོད་བསྟེན་ལས་ཁུངས་ལ་ཡ་སྐུ་ངལ་ཏན་ཏན་འཕྲད་རེད། འདི་འདྲའི་ཅིག་གི་གནས་བབ་ཀྱི་འོག་ནས་ཨ་ནི་ཁོ་ཉམ་ཐག་གི་སྨན་བཅོས་དེ་ཟུར་དུ་བཞག་ཡག་གི་གནས་སྟངས་ཅིག་ཆགས་རེད། བྱེད་དུས་ཙམ་པ་འདི་ད་ལྟ་སྨན་བཅོས་ལྟ་སྐྱོང་ནང་ལ་ཡོད་མ་རེད། ཉམ་ཐག་གི་སྨན་བཅོས་ཀྱི་རྩིས་ཁྲ་དང་ཆ་ཚང་ཁོ་ལོགས་སུ་དབྱེ་བ་ཕྱེ་ཚར་རེད། སྨན་བཅོས་ལྟ་སྐྱོང་ནང་ལ་ཡོད་མ་རེད་ཟེར་ཅིག་ཞུ་ཡ་ཡིན་ནའོ། ཐུགས་རྗེ་གནང་། ད་ངས་དེ་དང་མཉམ་དུ་ད་ཁ་སང་དེ་ང་ཚོ་འདི་ནས་ཅིག་འདི་ནང་ལོགས་ལ་ཡ་ཞུ་མཁན་ད་སྨན་བཅོས་ཚོགས་མི་ཚོ་ལ་ཁག་ཅིག་ལ་ཅིག་ད་ལྟ་ཚོགས་མི་ནང་མ་ཞུགས་མཁན་དེ་ཚོ་ལ་ཡ་དམིགས་བསལ་གྱི་སྐུལ་མ་གི་དེ་འདྲས་གསུང་མཁན་འདྲ་ཡོད་ན་ཞེས་བཀའ་འདྲི་ཞུས་དུས་ཁོ་རང་ཚོ་ཁག་ཅིག་གིས་ད་ལྟ་སྐུལ་མ་དེ་འདྲས་ཞིག་གནང་གི་འདུག་དེ་ཅིག་བརྙན་འཕྲིན་ཅིག་གཟིགས་འབུལ་ཞུ་ཡ་ཡིན་ནོ། ད་མི་ཚོ་མང་པོ་བྱས་ན་ཡག་པོ་རེད་ལོ། དེ་འདི་བོད་གཞུང་གིས་ཅིག་བསམ་བློ་མང་པོ་དྲག་ག་རེ་ཐུགས་རྒྱང་རིང་པོ་ཅིག་བལྟ་བྱས་ནི་ཕན་ཐོགས་ཡོད་པ་ཧ་གོ་ནི་འདི་འགོ་བཙུགས་ཡོད་ཀྱི་རེད་བ་ལོ། ཉམས་ཞིབ་ཁོ་ཚོས་བྱས་ཡོད་རེད་ལོ། བོད་གཞུང་གིས་ཉམས་ཞིབ་བྱས་ཡོད་དུས་ཙམ་པ་འདི་ཕན་ཐོགས་100%ཡོད་ཀྱི་རེད་བསམ་གྱི་འདུག་ལོ། ད་ང་ག་ལེ་ག་ལེ་འཛུལ་ཡས་ཡིན་ལོ། གྲོགས་མོ་ཁ་ཤས་ཀྱི་ཉམས་མྱོང་བརྒྱུད་བྱས་ཨ་ནི་ངས་མང་ཚོགས་ལ་ད་དུང་ང་ཚོའི་མང་ཚོགས་ཁྲོད་ལ་ཨ་འདྲའི་དཀའ་ངལ་ཅན་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན་སྔོན་མ་ལོ་སྔོན་མ་ད་ལོ་ད་ལྟ་གི་ང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་རྐྱེན་དེ་མ་བྱུང་སྔོན་གྱི་ཨ་ནི་སྒྲུང་ཅིག་བཤད་པ་ཡིན་ན། ཨ་ནི་ང་གྲོགས་མོ་གཉིས་ཙམ་ཅིག་ཕེབས་ཏེ་བོད་ནས་ཡོང་རྒྱུ་རེད། ཨ་ནི་བོད་ནས་ཡོང་སྐབས་ལ་སོ་སོ་འདི་ཡང་ཅིག་སློབ་སྦྱོང་སྦྱང་ཡ་མ་རག་ཅིག་བོད་ནས་ཡོང་པའི་སྐབས་ལ་ཨ་ནི་སློབ་སྦྱོང་གི་གོ་སྐབས་ཁེལ་མ་རག་པ་ཙང་། ཨ་ནི་ད་ལྟའི་ཆ་ལ་ལས་ཀ་ངོ་དེ་ཨ་ནི་ཚགས་པར་འདྲ་བོ་དང་ལས་ཁུངས་དང་དེ་འདྲའི་སྐད་རྒྱག་མཁན་འདྲ་བོ་དང་ཨ་ནི་མ་བྱན་བྱས་བསྡད་ཡོད། དེ་འདྲའི་ལས་ཀ་བྱས་བསྡད་ཡོད་རེད། ཨ་ནི་ལས་ཀ་དེ་ཨ་ནི་གླ་ཆ་ནི་ཟླ་བ་ལ་སྒོར་མོ་2000་3000་ཡན་ལྷག་ཡོད་མ་རེད། ཨ་ནི་སོ་སོ་བཟའ་ཚང་གི་ངོ་བོ་ཡོད་ཙང་ཨ་ནི་སྤུ་གུ་སྐྱེ་ཡ་འདྲ་འདྲ་ཆགས་སྐབས་ལ་ཨ་ནི་ཟླ་བ་9་རྗེས་ནས་ཨ་ནི་སོ་སོ་སྐྱེ་ཟླ་ཆགས་པའི་སྐབས་ལ་སྨན་ཁང་ནང་ཨ་ནི་བརྟག་དཔྱད་བྱེད་འགྲོ་སྐབས་ལ་སྤུ་གུ་ཨ་ནི་ཁྲེ་རེ་བསྡད་ཤག་འདྲ་བོ་དང་བཙག་པ་ཤོར་ཤག་འདྲ་བོ་དང་ཨ་ནི་གཞུང་གི་ད་རྒྱ་གར་གི་སྨན་ཁང་ལ་ཨ་ནི་སྒེར་གྱི་སྨན་ཁང་དེ་འདྲའི་ལ་གཤག་བཅོས་གཏོང་གི་འགྲོ་གི་འདུག་ལབ་ཀྱི་ཨ་ནི་ང་ཚོ་བདེ་ལེགས་སྨན་ཁང་ནས་གཏོང་གི་འདུག་ལབ་ཀྱི་འདུག་ཨ་ནི་དེ་སྐབས་ལ་སོ་སོ་ནམ་རྒྱུན་པར་ཁུག་ནས་སུ་པེ་ཤ་ག་ཚོད་ཙམ་ཡོད་མེད་སོ་སོ་ཧ་གོ་གི་རེད། ཨ་ནི་དེ་སྐབས་ལ་ཨ་ནི་མ་མཐར་ཡིན་ནའི་3000་ཨ་འདྲ་ཙམ་འགྲོ་གི་རེད་ལབ་ཀྱི་འདུག་དེ་འདྲའི་འགྲོ་སྐབས་ལ་ཨ་ནི་སོ་སོ་པར་ཁུག་ནས་མེད་པ་ཧ་གོ་ཙང་ཨ་ནི་སོ་སོ་ཤི་བ་ཡིན་ནའི་སྤུ་གུ་ཤི་བ་ཡིན་ནའི་གང་ལྟར་ཀྱང་དེ་སྡུག་རུས་རྒྱབ་ཀྱི་བསྡད་རྒྱུ་རེད་མ་གཞི་3000་དེ་བཏོན་ཡ་མེད་ཙང་ཨ་ནི་དེ་འདྲ་བྱས་ནས་སྡུག་རུས་རྒྱབ་ཀྱི་ཡོད་པས་དེ་འདུག་གོ་ཁེ་སང་ལས་ནས་ཨ་འདྲའི་གི་གྲོགས་མོ་ཁ་ཤས་བྱུང་སོང་། ཨ་ནི་ད་དེ་དང་དེ་ལྟ་བུ་ད་ཨ་འདྲའི་རིགས་མང་ཙམ་འཛུལ་ན་ཡག་ས་རེད་བསམ་གི་འདུག་སྤྱིར་བཏང་བྱས་ན་ང་ཚོ་དཔལ་འབྱོར་གི་འཕྲོད་བསྟེན་གི་མཐུན་རྐྱེན་འདི་ལྟ་བུ་དེ་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་གསར་པ་ཆགས་བསྡད་ཡོད་རེད་མ་གཞི། ཨ་ནི་ད་རྒྱལ་ཁབ་འགྲོ་སྟངས་རྒྱལ་ཁབ་གཞན་པ་ཡིན་ན་འགྲོ་སྟངས་སྔ་མ་ནས་ཆགས་ཚར་རེད། ཨ་ནི་ང་ཚོ་ཡིན་ནའི་ད་བོད་པ་ང་ཚོ་བོད་མི་རིགས་ཡིན་ནའི་ཨ་ནི་འདི་ལྟ་བུའི་མཐུན་རྐྱེན་འདི་ཨ་ནི་སོ་སོ་གི་ཆ་ཤས་ལེན་ཐུབ་པ་དང་ཨ་ནི་ལེན་ནས་ཁེ་ཕན་ཆེན་པོ་ཡོད་པ་རེད་བསམ་གི་འདུག་ཨ་ནི་འདི་འགྲོ་སྟངས་འགྲོ་ལུགས་དེ་ང་ཚོ་ཆགས་ཡ་ན་ཡག་པོ་རེད་བསམ་གི་འདུག་ད་འདི་ང་ཚོས་དེ་འདྲའི་གཡས་གཡོན་དེ་བ་ནས་བཅར་འདྲི་ཞུས་པ་དེ་འདྲ་ཡིན། ད་མཐའ་མ་དེ་ལ་ཡ་ངས་ད་ལྟ་འདི་ཅིག་ཚེ་རྒྱལ་ལགས་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ད་མང་ཚོགས་ལ་ཡ་དམིགས་བསལ་གྱི་འབོད་སྐུལ་འདྲ་ག་ཡོད་ན། ན་རེད་ན་རེད། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ད་ལྟ་ད་སྨན་བཅོས་ལྟ་སྐྱོང་གི་ད་ལྟ་བཀའ་མོལ་ཞུ་དགོས་པ་རེད། སྨན་བཅོས་ལྟ་སྐྱོང་གི་འབྲེལ་ཡོད་ལས་བྱེད་རེད། བྱེད་དུས་ཙམ་པ་སྨན་བཅོས་ལྟ་སྐྱོང་གི་འབྲེལ་ཡོད་ལས་བྱེད་ཡིན་པའི་ཆ་ནས་ཀྱི་ང་ཚོས་ཀྱི་ད་གོ་སྐབས་འདི་བཟུང་བྱས་རྗེས་རྒྱ་ཆེའི་གསན་པ་པོ་རྣམས་ལ་ཡ་འབོད་སྐུལ་ཞུ་ཡ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། སྨན་བཅོས་ལྟ་སྐྱོང་ལས་གཞི་དེ་ད་ལྟ་གསར་པ་རེད། ང་ཚོས་ཀྱི་ག་ལ་གང་འཚམ་ཅིག་འབད་བརྩོན་ཞུས་བྱས་རྗེས་ས་གནས་ས་ཐོག་བཅར་བྱས་གོ་རྟོགས་སྤེལ་བའི་ཁུལ་ཡིན། ཡིན་ན་ཡང་ད་དུང་ཡང་གསལ་ཁ་མ་ཆགས་པ་དང་གསལ་པོ་མ་མཁྱེན་པ་ཡིན་ན་འདི་ཡིན་གཅིག་མིན་གཅིག་གསལ་པོ་མཁྱེན་པ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། གསལ་པོ་མཁྱེན་པའི་གི་ཐོག་ནས་ཨ་ནི་འདི་ནང་ལ་ཡ་འཛུལ་ཞུགས་གནང་དགོས་ཀྱི་ཡོད་མེད་དོ་བདག་རང་ཉིད་ཀྱི་ཐུགས་ཐག་གཅོད་གནང་དང་། ཕལ་ཆེར་ང་ཚོའི་རེ་བ་ལ་ཡ་མང་ཆེ་ཅིག་ཚོགས་ཞུགས་གནང་གི་རེད་ཞེས་བྱས་རེ་བ་ཞུ་གི་ཡོད། འདི་ནང་བཞིན་བྱས་བྱས་འབོད་སྐུལ་ཞུ་ཡ་ལ་ཡ་ཨ་ནི་འདི་མཁྱེན་པའི་ཐོག་ནས་ཀྱི་གང་མང་མང་ཅིག་འདི་ནང་ལ་ཡ་མཉམ་ཞུགས་གནང་རོགས་གནང་། མཉམ་ཞུགས་གནང་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ལ་ཡ་ཕན་འགྲོ་གི་རེད་ཞེས་འདི་ཞུ་ཡ་ཡིན། འདི་ཤུགས་དྲག་ཆེན་པོའི་ཐོག་ནས་ཞུ་ཡ་ཡིན། གང་མང་མང་ཅིག་ཚོགས་ཞུགས་གནང་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་གནང་། རྣམ་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་མཐའ་མ་དེ་ལ་ཡ་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་རྩ་བའི་གི་ད་ལྟ་ཅིག་ནམ་རྒྱུན་དུས་རྒྱུན་ནས་ཅིག་ད་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཅིག་དོགས་འདྲི་ཟེར་ནས་མི་འདུག་དེ་དྲི་བ་ཁག་ཅིག་ཐོག་ལ་ཡ་ལན་འདེབས་གནང་བའི་གི་ཕྱག་དེབ་ཅིག་དང་། ད་ག་ནང་བཞིན་གྱི་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཅིག་ག་འདྲ་ག་འདྲ་ག་རེ་ཚུད་ཀྱི་ཡོད་པ་དང་ག་རེ་མེད་པ་དང་དེ་གའི་ལམ་སྟོན་གྱི་དེབ་ཅིག་འདུག་ཕྱག་དེབ་ཅིག་བཏོན་གནང་ཤག་དེ་ལ་ཡིན་ནའི་ཅིག་མང་ཚོགས་ངོས་ནས་ཐུགས་སྣང་གནང་ཡ་འདུག་གལ་ཆེན་པོ་མཐོང་གི་འདུག་གང་ཟེར་ན་ང་ཚོ་ད་ལྟ་དྲི་བ་མང་པོ་ཅིག་དྲི་བ་ཁག་ཅིག་ང་ཚོ་འདི་ནས་དུས་ཚོད་རྐྱེན་པས་ཀྱི་ཚང་མ་ལ་ཡ་ལན་ཞུ་ཐུབ་མ་སོང་། དེ་ལ་ཡ་ཐུགས་སྣང་གནང་ན་ཕལ་ཆེར་མང་པོ་ཅིག་འདི་ནང་ལོགས་ནས་གསལ་པོ་ཆགས་ཡ་གི་རེ་བ་འདུག་ཞུ་ཡ་ཡིན། དེ་རིང་འདིའི་ཐོག་ནས་དེ་རིང་ང་ཚོའི་གི་ད་ལྟ་བགྲོ་གླེང་གི་ལས་རིམ་དེ་འདི་ནས་མཇུག་སྒྲིལ་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་གཉིས་ལའང་། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140། རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་7དང་སྤྱི་ཟླ་6པའི་ཚེས་15། རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཆུ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པ་མ་ཟད། འདི་ཉིན་ས་ཟླ་དབེ་ལག་ཀྱང་འཁེལ་ཡོད་པར་བརྟེན། རང་ཉིད་ལ་ནམ་རྒྱུན་གྱི་ཕྱག་ལས་གནང་འདོད་མ་གཏོགས་གཞན་ལས་གཞི་གསར་བ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་དུ་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱི་རུ་གཏོང་བར་ངན་པ་ཡིན། གལ་ཏེ་འདི་ཉིན་ལས་དོན་མ་བརྩམས་རང་བརྩམས་འཁེལ་ན། དབེ་ལག་གི་སྒྲུབ་རྗེས་ངེས་པར་དུ་གནང་དགོས། དབེ་ལག་གི་སྒྲུབ་རྗེས་ནི་རྩམ་པ་ཡི་རུས་སྦལ་ཞིག་བཟོས། ཤོག་བུའི་སྟེང་ལག་པའི་གཟུགས་ཤིག་བྲིས་ཏེ། རུས་སྦལ་ཡི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པར་དབེ་ལག་གི་ཉེས་པ་ཐུབ་པ་ཡིན། འདི་ཉིན་ཟག་ཚེས་ཀྱང་འཁེལ་ཡོད་པས། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས། ལྷག་པར་དུ་བག་མའི་གནམ་སྒོ་འཁེལ་བས་བག་མ་གཏོང་བ་དང་ལེན་པ་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་5་པའི་ཚེས་8་དང་སྤྱི་ཟླ་6་པའི་ཚེས་16་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྤྲེལ། འབྱུང་འཕྲོད་མེ་གཉིས། ཚེས་ཆ་བཟང་ན་ཡང་འདི་ཉིན་ཞག་དངུལ་འཁེལ་ཡོད་པས། རྒྱུན་ལྡན་གྱི་ལས་དོན་གནང་བ་མ་གཏོགས། ལས་གཞི་གསར་བའི་རིགས་འགོ་བརྩམ་པར་ངན་པ་མ་ཟད། སྔ་དྲོ་ཆུ་ཚོད་5་ནས་ཕྱི་དྲོ་ཆུ་ཚོད་3་དང་སྐར་མ་36་བར། སྦས་སྤྲུལ་ལྷོ་ནས་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེར་བྱེད་ཕྱོགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། དམིགས་བསལ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འོན་ཀྱང་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་།